ད་དེ་རིང་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་འདས་མདོའི་སྐབས་སུ། ཁུར་ནག་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཁུར་ནག་སྡིག་པ་ཆུ་ཡིས་མི་བཀྲུ་ཞིང་རོ། ཁ་ས། འགྲོ་བའི་སྡུག་བསྔལ་ཕྱག་གིས་མི། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། ད་ང་རང་ཚོ་ཅིག་སྐྱེ་བ་མི་ལུས་ཡག་པོ་ཅིག་ལེན་པ་རེད། འདི་ཡང་སྐྱེ་བ་སྔོན་མའི་གི་བཀའ་དྲིན་རེད། དེ་འདྲ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་སོ་སོའི་གི་ལས་དང་ཉོན་མོངས་དབང་གིས་ཚེ་འདི་ལ་སྐྱེ་བ་ཡག་པོ་ཅིག་སྐྱེ་བ་སྔ་མའི་གི་ལས་དང་སྨོན་ལམ་དབང་གིས་སྐྱེ་བ་ཡག་པོ་ཅིག་ལེན་པ་ཡིན་པ་ཡིན་ཙང་། ཨ་ནི་ཚེ་འདི་ལ་ད་ཅིག་གཏན་དུ་བདེ་བ་དེ་ང་ཚོ་ཐོབ་ཡ་ཡོད་མ་རེད། ཡིན་ནའི་གི་ཕྲན་བུ་ཕྲན་བུ་ཅིག་སེམས་སྐྱིད་པོ་ཡོང་ཡ་དང་རྒྱུ་དཔལ་འབྱོར་ཡག་པོ་ཏོག་ཙམ་ཡོང་ཡ་དང་། ཨ་ནི་ཅིག་དཀའ་ངལ་ཏོག་ཙམ་མེད་རྒྱུ། འདི་འདྲའི་བྱུང་ཡ་ང་སྐྱེ་བ་སྔ་མའི་གི་ལས་ཀྱི་བསོད་ནམས་ཀྱི་སྟོབས་ཀྱི་དབང་གིས་བྱུང་བ་རེད། དེ་འདྲ་ཡིན་ད་སངས་རྒྱས་བཅོམ་ལྡན་འདས་ད་སངས་རྒྱས་ནས། ཨ་ནི་ཅིག་སེམས་ཅན་ཐམས་ཅད་ལ་མར་ཆོས་གསུང་ཡ་དེ་ཡང་། ཨ་ནི་བདེན་པ་བཞི་ལ་སོགས་པའི་སྟོང་ཉིད་བྱང་ཆུབ་སེམས་ལ་སྙིང་རྗེ་ཆེན་པོ་ལ་སོགས་པ་དེ་འདྲའི་ཕར་གསུངས། ཨ་ནི་གདུལ་བྱའི་ཉམས་ལེན་ཕར་བྱས་ནས་མཐར་མངོན་པར་གྱུར་པ་སངས་རྒྱས་ཆེད་དུ་དེ་འདྲའི་གསུངས་པ་ཤ་སྟག་རེད་མ་གཏོགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཕ་གིའི་མི་ཅིག་ན་བསྡད་ཤག་ཚ་བསྡད་ཤག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སྡུག་བསྔལ་དེ་ཚོ་ཚུར་ལག་པས་དེ་ཚོ་ནན་ཡོད་རེད་ཟེར་ན་དེ་རྩ་བ་ཉིད་ནས་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ད་ཁུར་ནག་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། ད་ཁ་ཤས་ཀྱིས་ཡང་མཁྱེན་གྱི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་འདུག་ཨ། ཨ་ནི་དེ་འདྲའི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་བརྒྱད་ཁྲི་བཞི་སྟོང་གསུང་ཡ་གང་ག་སེམས་ཅན་གྱི་དོན་དུ་གསུངས་པ་རེད། ང་ཚོ་གི་སྡུག་བསྔལ་ཏོག་ཙམ་ཕར་མནན་ཆོག་གི་འདུག་ཨ། པེ་ཤ་མེད་མཁན་ལ་པེ་ཤ་སྤྲད། ཅིག་ན་ཚ་ཡོད་མཁན་དེ་ཚོ་ན་ཚ་དེ་མེད་པ་བཟོ་ཡ། འདི་འདྲས་ཅིག་བྱུང་ན། ཅིག་བྱེད་ཐུབ་ཀྱི་ཡོད་རེད་བྱེད་ཀྱི་མི་འདུག་འདི་འདྲས་དྲན་སྲིད་ཀྱི་རེད་བ། དེ་འདྲས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དཔེ་ཅིག་འགྲོ་བའི་སྡུག་བསྔལ་ཕྱག་གིས་མནན་ཐུབ་ཡ་མེད་པ་དང་། ཨ་ནི་ཐུགས་ཀྱི་སྡིག་པ་ཆུ་ཡིས་མི་བཀྲུ་ཞིང་ཟེར། ང་རང་ཚོ་རྒྱུད་ཀྱི་སྐྱེ་བ་སྔ་མ་ནས་བསགས་པའི་ལས་ཀྱི་སྡིག་པ་བག་ཆགས་གང་ག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ཆུ་ཅིག་ཁྱེར་ནས་ཨ་ནི་དཔེ་ཅིག་ཡིག་རྩིས་འདྲ་བོ་བརྒྱབ་ནས་དེང་སང་གི་རྫས་སྦྱོར་མང་པོ་ཞིག་དུག་ལོག་འཁྲུ་ཡ་འདི་འདྲས་ཀྱི་འཁྲུ་ཡ་ཡོད་ཟེར་ན་འདི་རྩ་བ་ཉིད་ནས་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་ཐུགས་ཀྱི་ཆུ་ཡིས་མི་བཀྲུ་ཞིང་། ད་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཉོན་མོངས་བག་ཆགས་དང་བཅས་པ་སེལ་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་བརྒྱད་ཁྲི་ལ་སོགས་པའི་ཆོས་བསྟན་ནས། ཆོས་བསྟན་དགོས་ཡ་དེ་ཡང་ཨ་ནི་གདུལ་བྱ་གི་ཁམས་དང་མོས་པ་བསམ་པ་དེ་འདྲ་ལ་བརྟེན་ནས་ཨ་ནི་སོ་སོའི་རྒྱུད་ཀྱི་ཅིག་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཨ་ནི་དཔེ་ཐོས། ཐོས་ནས་ཨ་ནི་དཔེ་ཅིག་བསམ། བསམ་ནས་འདི་གི་དོན་དག་མར་བསྒོམས་ནས་ཨ་ནི་མཐར་དེ་འདྲས་ཀྱི་ཅིག་ང་རང་ཚོ་སེམས་པ་དེ་ཡར་བཟང་དུ་བཟང་དུ་བཟང་བཟང་བཏང་ནས་ཡག་ཏུ་ཡག་ཏུ་བཏང་ནས་མཐར་ཨ་ནི་ཅིག་དཔེ་ལམ་ལྔ་དང་ས་བཅུ་ལ་བགྲོད་པའི་བཟོ་བའི་དེ་འདྲས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ལམ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འབའ་ཞིག་གསུངས་པས་ཨ་ནི་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་ཐུབ་པ་མ་གཏོགས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཕྱག་གི་སྡུག་བསྔལ་སེལ་ཡ་དང་། ཐུགས་ཀྱི་སྡིག་པ་ཆུ་ནང་འཁྲུ་ཡ་དང་། ང་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྟོགས་པ་དེ་གཞན་ལ་མར་སྤྲད་ཡ་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡང་ཁ་ཤས་ཀྱིས་སེམས་ཀྱི་རེད་ང་དཔེ་རིག་པ་དབང་པོ་རྟུལ་པོ་ཞིག་ཡིན་སློབ་སྦྱོང་བྱེད་ཐུབ་ཀྱི་མི་འདུག་སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་འདྲ་བོ་བཏབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ཡོན་ཏན་འདྲ་བོ་ཅིག་ང་ལ་བྱིན་རླབས་བྱས་ནས་སྤྲད་ཡ་མེད་འགྲོ། འོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་དེ་ལ་གི་འདི་འདྲའི་ཡོན་ཏན་ཨ་ནི་བགོ་བཤའ་བརྒྱབ་ནས་དེ་འདྲའི་སྤྲད་ཡ་ཡོད་རྩ་བ་ཉིད་ནས་ཡོད་མ་རེད། མཐར་གཏུགས་ན། 99%སོ་སོར་རག་ལས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་པ་ཟེར་ལམ་སྟོན་པ་པོ། འདི་བྱེད་འདི་མ་བྱེད་ཡག་པོ་བྱེད་སྡིག་པ་མ་བྱེད་ཟེར་མར་གསུང་ཡ་འདི་རེད། ད་དེ་འདྲའི་ལམ་དེ་ལ་སོ་སོ་འགྲོ་དགོས་པ་རེད། དཔེར་ན་སིང་ག་པུར་འདི་ལ་མི་གཅིག་མ་གིའི་གྲོང་གསེབ་རྒྱལ་ས་ཅིག་ལ་འགྲོ་བ་ཡིན་ན་ཨ་ནི་ལམ་ཁ་འདི་འདྲའི་རྒྱུག་ཨ་མེ་ཊོ་འདི་འདྲའི་ཡོད་རེད། མི་གིས་བསླབས་ནས་ཨ་ནི་སོ་སོ་འགྲོ་དགོས་པ་རེད་ཟེར་བ། འོ་འདི་འདྲའི་སངས་རྒྱས་བཅོམ་ལྡན་འདས་སྟོན་པ། འོ་འདི་གཅིག་གསུངས་ན་རོ། དེ་འདྲ་ཡིན་པ་ཡིན་ཙང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མར་ཆོས་གསུང་ཡ་དེ་ཚོ་སོ་སོ་ལ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་རེད། བྱང་ཆུབ་སེམས་དཔའ་འདི་འདྲ་ལ་འདི་འདྲའི་རྒྱ་ཆེན་པོ་གསུང་དགོས་ཡ་ཡོད་མ་རེད་ད། དངོས་གནས་དྲང་གནས་སེམས་ཅན་ལ་འཁོར་བའི་སྡུག་བསྔལ་གྱིས་མནར་བསྡད་མཁན། འོ་དེ་འདྲས་ཅིག་ལ་ད་ཅིག་རྒྱ་ཆེན་པོ་ཅིག་ཕན་ན་བསམ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་བརྒྱད་ཁྲི་བཞི་སྟོང་ལ་སོགས་པ་འདི་འདྲས་གསུང་དགོས་གསུངས་པ་རེད་བ། ད་གཙོ་བོ། ང་རང་ཚོ་ཚེ་འདི་ལ་ཅིག་མི་ལུས་རིན་པོ་ཆེ་ཐོབ་པ་རེད་བ། མི་ལུས་ཐོབ་དགོས་ཡའི་རྒྱུ་མཚན་དེ་མི་ལུས་ཟེར་ག་འདྲས་ཐོབ་ཤག་དགོས་པ་རྒྱུ་མཚན་དགོངས་པ་ཅིག་བཞེས་དང་། ད་དེ་ཐུག་ས་འགྲོ་བ་སྐྱེ་བ་སྔ་མའི་ལས། སྐྱེ་བ་སྔ་མའི་ཚེ་རབས་ཐོག་མེད་ནས་བསགས་པའི་ལས་དགེ་བའི་བག་ཆགས་དབང་གིས་ཨ་ནི་ཚེ་འདི་ལ་མི་ལུས་བཟང་པོ་ཐོབ། མི་ལུས་དེ་ཡང་ཐོབ་དགོས་ཡའི་དེ་ཡང་ལས་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ཀྱི་བྱིན་རླབས་མར་འཇུག་ད་ང་ཚོ་ཚེ་འདི་གའི་མི་ལུས་ཐོབ་དགོས་དེ་ཨ་ནི་རྒྱུ་ག་འདྲས་བྱུང་བ་རེད་ཤེ་ན། ད་ཚན་རིག་པ་སུ་གང་བཤད་ཐུབ་ཡོད་མ་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་ག་རེ་འགྲེལ་བ་རྒྱག་པ་རེད། འདི་ལས་དབང་གིས་བྱུང་བ་རེད། ཕ་མ་གཉིས་ཀྱིས་བྱ་བ་བྱས་ནས་མ་ཡི་མངལ་དུ་ཁུ་ཁྲག་སྦྱར་བ། ད་འདི་དེ་ཁོ་རགས་པ་རགས་པ་རེད་བ། ད་དེ་འདྲའི་གི་ཁུ་ཁྲག་གཉིས་ཕ་མ་གཉིས་བྱ་བ་བྱས་པའི་ཁུ་ཁྲག་བྱུང་བ་དེ་ནི་འདི་གི་དང་རྣམ་ཤེས་འཛུལ་ཡ། དེ་འདྲའི་གི་ལས་དང་སྐྱེ་བ་སྔ་མའི་བསོད་ནམས་དང་སྨོན་ལམ་དང་གང་གའི་ཐོག་ནས་ང་རང་ཚོ་ད་མི་ལུས་འདི་ཐོབ་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། རྩ་ཆེན་པོ་དང་དེ་འདྲ་ཡིན་བ། ད་འདི་རུ་མི་ལུས་རིན་པོ་ཆེ་ཐོབ། མི་ལུས་ཐོབ་པ་ཙམ་གྱིས་སྐྱེ་ཡ་ཡོད་མ་རེད། གཏན་དུ་བདེ་བ་ཐོབ་ཡ་རྩ་བ་ནས་ཡོད་མ་རེད་ཟེར་བ། གཏན་དུ་བདེ་བ་ཐོབ་པ་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ནས་གསུངས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་བརྒྱད་ཁྲི་དུ་གསུངས་པའི་ཟླ་བ་གི་པཎ་གྲུབ་དག་ལ་གསུངས་པའི་གཞུང་ཆེན་མོའི་རྣམས་ཀྱི་དོན་དག་དུ་ཚོ་མ་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ཨ་ནི་བྱང་ཆུབ་སེམས་ལམ་གཙོ་རྣམ་གསུམ་གསུམ་ལ་ཉམས་ལེན་བྱས་ནས་མཐར་ཨ་ནི་གཅིག་གཏན་དུ་བདེ་བ་ཐོབ་ཡག་དེ་འདྲའི་དགོངས་པ་བཞེས་དགོས་པ་རེད། དེ་ལྟར་ད་ང་ཚོ་གི་ཅིག་ལས་ཟེར་མཁན་དེ། ང་སྡིག་པ་བྱེད་ཀྱི་མེད། མི་ནི་བསད་ཀྱི་མེད། རྐུ་མ་ནི་རྐུ་གི་མེད། ཨ་ནི་མི་ལ་གནོད་ནི་སྐྱེལ་གྱི་མེད། འཁྲུག་པ་རྒྱག་མེད། དེ་འདྲའི་དྲན་སྲིད་ཀྱི་རེད། ལས་ཟེར་མཁན་དེ་ང་རང་ཚོ་ངང་ངམ་ཤུགས་ཤུགས་ནས་ཕར་ལས་སྐྱེལ་དགོས་རེད། ལས་བསགས་དགོས་རེད་ཟེར་བ། དཔེར་ན་ཅིག་ཆུ་ཚོད་སེ་ཀན་གཅིག་ནང་ལ་ལས་སྟོང་ཕྲག་མང་པོ་དེ་འདྲས་བསགས་ཡག་གི་ང་ཚོ་ལ་ནུས་པ་ཡོད་དེ་རེད། ལས་དགེ་བ་དང་མི་དགེ་བ། དཔེར་ན་ང་རང་ཚོ་ལམ་ཁ་ལ་འགྲོ་བའི་སྐབས་ལ་ཅིག་མི་ཅིག་མཐོང་སོང་ན། མི་དེ་ཁ་ཐུག་སླེབས་སོང་ན་ཁོ་ང་ལ་ཅིག་ལམ་ཁ་སྤྲད་མ་སོང་། དེ་འདྲས་ཀྱི་སེམས་ནང་དེ་སྡུག་ཅག་དྲན་ན་དེ་ལས་རེད། ད་དེ་འདྲས་ཡིན་པ་དང་ཚང་མས་ཀྱི་ལས་ཟེར་མཁན་དེ་དཔེ་མི་སྲིད་པའི་ལས་འབྲས་ཀྱི་རྣམ་གཞག་དེ་ཞིབ་གསུང་དགོས་དེ་དཔེ་གལ་ཆེན་པོ་རེད། ཚེ་འདི་ལ་རེད་འགྲོ་བ་རེད། ད་མི་ལུས་ཅིག་ཐོབ་ཁོ་ཚོ་རེད་འགྲོ་བ། སྐྱེ་བ་ཕྱི་མ་དེ་དགོངས་པ་བཞེས་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྐྱེ་བ་ཕྱི་མའི་ཕྱི་མ་དེའི་ཕྱི་མའི་ཕྱི་མ་དེ་ཡག་པོ་བྱས་དང་མ་བྱས་ད་ཚེ་འདི་ལ་ང་ཚོ་རག་ལས་པ་རེད། དེ་དང་དེ་འདྲ་ཡིན་པ་ཡིན་ཙང་ད་ལས་ཟེར་མཁན་དཔེར་ན་ལས་དགེ་བ་འདྲ་བོ་ཅིག་བསགས་པ་ལ་དེ་འདྲས་ཀྱི་ཅིག་མཆོད་པ་རྒྱ་ཆེན་པོ་དང་ཕྱག་དང་ཨ་ནི་ཅིག་གནས་རྩ་ཆེན་པོ་དེ་འདྲས་མཇལ་འགྲོ་དགོས་གལ་ཡོད་མ་རེད། ལས་དགེ་བ་བསགས་པ་དེ་ལ་ཅིག་ད་དེ་འདྲས་ཅིག་ཐེག་ཐུབ་ན་དེ་ད་ལས་དགེ་བ་སྟོབས་ཆེན་པོ་རེད་བ། དཔེར་ན་ལས་དགེ་བ་ཅིག་བསགས་པ་ལ་ཚོང་ཁང་ནས་བསྡད་མཁན་མི་ཅིག་ཡོད་པ་ཡིན་ན་ཁོ་ཚོང་ཚོང་ཁང་ཚོང་ཉོ་ག་ཡོང་དུས་སྒང་ལ་ཨ་ནི་ཅིག་མི་དེ་ལ་ཚོང་ཚོང་སྐད་ཆ་བཤད་གདོང་པ་གད་མོ་ཤོར་ཤོར་བསྟན་པ་ཡིན་ན། ཕར་ཕྱོགས་མི་དེ་ཡང་ཅ་ལག་ཉོ་བ་མ་ཟད་ཁོ་ཡི་སེམས་ལ་ཚོར་བ་ཅིག་སླེབས་ཀྱི་རེད། དེ་ཚོ་གང་ག་ལས་དགེ་བ་རེད། ཨེམ་ཆི་འདྲ་བོ་ཅིག་ཡོད་ན་དཔེ་ཅིག་མི་ཌོག་ཊར་ཟེར་ཚུལ་མར་འགྲོ་ན་ཨ་ནི་ཅིག་ཁོ་ལ་སྐད་ཆ་འཇམ་པོ་བཤད་དེ་འདྲས་བཤད་ཕུ་བོས་བཏང་བ་ཡིན་ན་ཕ་གི་ནད་པ་དེ་དགའ་འགྲོ་གི་འདུག་ཨ། འོ་དེ་འདྲས་ཡིན་དུས་དེ་ཚོ་ཡང་ལས་དགེ་བ་རེད། དེ་ན་ཅིག་ད་དེ་འདྲས་ཀྱི་ལམ་ཁ་ལ་འགྲོ་དུས་སྒང་ལ་ཨ་ནི་ཅིག་ཕར་ཚུར་གུས་ཞབས་དང་མི་ལ་བཀའ་མོལ་ཡག་པོ་གནང་ཡ་དང་ལམ་ཁ་དང་ཕར་སྤྲད་དེ་ལ་ཕར་ཚུར་མི་དེ་དགའ་བ་ན་དེ་ཚོ་གང་ག་ལས་བསགས་དགོས། ལས་དགེ་བ་བསགས་དགོས་རེད། འོ་དེ་འདྲས་ཡིན་པ་ཙང་དཔེ་མི་སྲིད་དེ་ཚོ་ད་ཅིག་སྤྱི་ཚོགས་ཀྱི་ནང་ལ་ང་ཚོ་གང་ག་མིའི་སྤྱི་ཚོགས་ནང་ལ་བསྡད་དགོས་རེད། མིའི་སྤྱི་ཚོགས་ནང་ལ་བསྡད་པ་སྐབས་ལ་མི་དང་མཐུན་ལམ་དང་མི་དང་དཔེ་བཀའ་མོལ་ཡག་པོ་གནང་ཡ་མི་ལ་དགའ་བའི་བྱ་བ་དཔེར་ན་ཅིག་ཕན་ཐོགས་ཡ་དང་གནོད་སྐྱེལ་ཡ་སྤང་ཕན་ཐོགས་ཡ་འདི་འདྲས་ཅིག་བྱ་བ་མང་པོ་ཞིག་སྒྲུབ་པ་ན་འདི་ཚོ་གང་ག་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་བློ་སྦྱོང་གི་ཉམས་ལེན་སངས་རྒྱས་བཅོམ་ལྡན་འདས་དང་རྒྱ་གར་པཎ་གྲུབ་འདི་ལ་གསུངས་པའི་ཆོས་དང་མཐུན་པའི་ཨ་ནི་བྱ་བ་བཟང་པོ་ཅིག་ཆགས་དགོས་རེད། བྱས་ཙང་དེ་འདྲའི་བློ་སྦྱོང་གི་ཉམས་ལེན་བྱང་ཆུབ་ཀྱི་ལམ་རིམ་ཉམས་ལེན་ཟེར་མཁན་དེ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་དགོངས་པ་བཞེས་མ་ཐུབ་ན་ཡང་ཨ་ནི་འཕྲལ་སེལ་འཕྲལ་གྱི་སོ་སོ་སེམས་པ་བཟང་པོ་བྱེད། ཅིག་བྱང་ཆུབ་སེམས་དེ་འདྲའི་སྒོམ། སྙིང་རྗེ་ཆེན་པོ་དེ་འདྲའི་སྒོམ། ཨ་ནི་ཅིག་ཁ་སང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་དེ་འདྲ་མར་བློ་ལ་ཤར་ནས་དེ་འདྲའི་སྒོམ་པ་ཡིན་ན་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གི་ཉམས་ལེན་ཟེར་ན་འདྲ། ཨ་ནི་ཅིག་སོ་སོ་གི་རྒྱུད་ལ་དགེ་བ་ཚོགས་རླབས་པོ་ཆེ་བསགས་ཡ་གི་ཁྱད་པར་ཆེན་པོ་ཡོད་རེད། ད་དེ་འདྲ་ཡིན་པ་ད་ང་ཚོ་གཙོ་བོ་ཨ་ནི་ཆོས་ཐུན་བཤད་ཡ་དེ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ། ད་ཁ་སང་ཏོག་ཙམ་འགོ་བཙུགས་རེད། འགྲེལ་བཤད་དེ་རྒྱག་ཡིན་པ། ཨ་ནི་བྱང་ཆུབ་ལམ་གྱི་རིམ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གི་སྙིང་པོ་ཕར་བསྡུས་པའི་ཉམས་ལེན། ཨ་ནི་དེ་ལས་དང་པོ་བ་ལ་གཅིག་ཕར་བང་རིམ་འདྲ་བོ་བསྒྲིགས་ནས་དཔེ་མི་སྲིད་ཆོག་ཉམས་ལེན་བྱེད་བདེ་བོ། དེ་འདྲ་ཞིག་རེད། སྤྱིར་བཏང་རྩ་བའི་གི་ལམ་རིམ་ལ་ད་ལམ་རིམ་མང་པོ་ཡོད་རེད་ཟེར་བ། ལམ་རིམ་ཁྲིད་ཆེན་8། ལམ་རིམ་ཁྲིད་ཆེན་18་ལ་སོགས་མང་པོ་ཡོད་རེད། ཡིན་ནའི་གི་ད་ལམ་རིམ་ཆེན་པོ་ཟེར་མཁན་འདི་ཚོ་དཔེ་མི་སྲིད་པའི་ད་གཅིག་ཤོག་གུ་མང་པོ་ཤོག་གུ་500 600། ཨ་ནི་དོན་ཚན་རྒྱ་ཆེན་མོ། ང་ཚོ་དུས་ཚོད་ཐུང་ཐུང་འདི་ལ་ཁྱེད་རང་ཚོ་གི་ཕྱག་དཔེ་ཡོད་མ་རེད་ལ། ཨ་ནི་དེ་འདྲས་ཀྱི་ད་ཤིན་ཏུ་ཁག་པོ་རེད། ཡིན་ནའི་ང་ཚོ་ཅིག་མ་འོངས་པ་ལ་སྐྱེ་བ་ཕྱི་མ་དེ་འདྲས་ཀྱི་ཅིག་ཡང་གསན་ཡག་གི་ཐུགས་སྨོན་སྐྱབས་འཇུག་དང་སྨོན་ལམ་རྒྱབ་སྐྱོར་རོགས་གནང་། ཨ་ནི་ལམ་རིམ་འབྲིང་པོ་ཡིན་ན་དེ་འདྲས་ཀྱི་ཅིག་ཤོག་གུ་300་ལྷག་དེ་དེ་བྱ་ཟིན་པ་རེད། ད་ད་ལྟ་ངས་བཤད་ཡ་དེ་ཨ་ནི་ལམ་རིམ་ཆུང་ངུ་ཟེར་མཁན་དེ། རྗེ་རིན་པོ་ཆེ་གིས་མཛད་པའི་ཨ་ནི་ལམ་རིམ་ཆུང་ངུ་ཟེར་ལམ་རིམ་ཉམས་མགུར་མ་རྩ་བ་བྱས། ཨ་ནི་དེ་ཡི་འགྲེལ་བ་དེ་ལ་ཨ་ནི་རྒྱལ་མཆོག་བསོད་ནམས་རྒྱ་མཚོས་མཛད་པའི་ཨ་ནི་ལམ་རིམ་གསེར་ཞུན་མ། འོ་འདི་འདྲ་ཁག་གཉིས་རྩ་བ་དང་ཨ་ནི་འགྲེལ་བ་སྦྲགས་ནས་འདུག་སེ་མར་ཞུ་ཡ་ཡིན། ད་ལམ་རིམ་བཤད་པའི་སྒང་ལ་ཨ་ནི་ཅིག་ང་གཅིག་པུ་ལ་འགན་མེད་པ་བྱས། ཚང་མས་ཀྱི་མཉམ་རུབ་ཐོག་ནས་ངས་ཀྱི་མ་རྣམ་པ་ཚོ་ལ་ཅིག་ད་ རྗེ་རིན་པོ་ཆེས་མཛད་པའི་ལམ་རིམ་ཆུང་ངུ་དེ། ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་ཆུང་ངུ་གི་འགྲེལ་བ་གཉིས་ཐོག་ནས་མར་ཞུ་གི་ཡིན། ཨ་ནི་དེ་ལ་ཚང་མས་ཀྱིས་ཅིག་ཐུགས་པ་གཏད་ནས་ག་ཚོད་ཀྱི་བར་ཅིག་ཤེས་ཐུབ་ཐུབ་དང་། ཨ་ནི་སེམས་ལ་བག་ཆགས་མཐུག་པོ་འཇགས་ཡག་གི་ཨ་ནི་དགོངས་པ་བཞེས་རོགས་གནང་། Okay. འོ་འདི་བྱས། ད་གཙོ་བོ་འདི་ལ་ཨ་ནི་བྱང་ཆུབ་བྱས། ལམ་བྱས། རིམ་པ་བྱས། ཨ་ནི་ཉམས་ལེན་བྱས། དོན་ཚན་ག་ཚོད་འདུག་བྱང་ཆུབ་ཟེར་གྱི་འདུག་ཨ་ནི་ལམ་བྱས། རིམ་པ་བྱས། ཉམས་ལེན། ཐོག་མ་འདི་བཞིའི་སྒོ་ནས་འགྲེལ་བཤད་རྒྱག་གི་ཡིན། འོ་དེ་འདི་དེ་རྣམ་པ་ཚོ་ཞེ་པོ་ཅིག་ཕར་སེམས་ལ་ཡག་པོ་ཞིག་ངེས་རོགས་གནང་། ཐོག་མ་འདི་ལ། Okay. སྤྱིར་བཏང་ང་རང་ཚོ་དཔེ་ཆ་འགོ་འཛུགས་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གི་ཉམས་ལེན་གསུང་གི་འདུག་ཨ། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་འདི་དོན་ཚན་བཞིའི་སྒོ་ནས་མར་བཤད་ཀྱི་ཡིན་ཟེར་བ། ད་དང་པོ་འདི་ལ་བྱང་ཆུབ་ཟེར་མཁན་དེ་ད་ང་རང་ཚོ་གི་མ་འོངས་པ་ན་གི་ཐོབ་བྱ་མཐར་ཐུག་དེ་རེད། བྱང་ཆུབ་ཟེར་མཁན་སངས་རྒྱས་བཅོམ་ལྡན་འདས་བདག་ཅག་སྟོན་པ་ལ་མ་ཡིན་པ་བྱས། ང་རང་ཚོ་མ་འོངས་པ་ལ་ཐོབ་བྱ་གི་བྱང་ཆུབ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་ཡིན་ཙང་ང་རང་ཚོ་ཚང་མ་མ་འོངས་པ་ལ་སངས་རྒྱས་པ་དེ་ཐག་ཆོད་ས་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ལ་ང་ཚོ་མ་འོངས་པ་ལ་སངས་མ་རྒྱས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། ཡིན་ནའི་གི་ང་རང་ཚོ་ད་ལྟ་འགོ་ནས་ཅིག་དགེ་བ་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱས་པ་ན་ཨ་ནི་ཡག་ཏུ་ཡག་ཏུ་ལམ་ལྔ་དང་ས་བཅུ་མངོན་དུ་གྱུར་ནས་མཐར་སངས་རྒྱས་ཡག་གི་ཐག་ཆོད་པ་རེད། འོ་དེ་འདྲ་ཡིན་དུས་བྱང་ཆུབ། བྱང་ཟེར་ན་ག་རེ་ཟེར་ན་ཨ་ནི་ཉོན་མོངས་པ་ཤེས་བྱའི་སྒྲིབ་པ་ཐམས་ཅད་ཡར་སྤངས་པ་བྱེད། ང་རང་ཚོའི་རྒྱུད་ཀྱི་ཉོན་མོངས་མ་འོངས་པ་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ལོག་ལྟ་སོགས་པ་ཐམས་ཅད་ཡར་སྤངས་པ་འདི་ལ་དེ་འདྲས་ཅིག་བྱུང་བ་ན་བྱང་པ། ཆུབ་ཟེར་དུས་སྒང་ལ་ཨ་ནི་ཅིག་ཤེས་བྱ་ཐམས་ཅད་མངོན་སུམ་དུ་ཡར་མཁྱེན་ནུས་པ། བྱང་ཆུབ་པ། ཡོན་ཏན་ཐམས་ཅད་ལ་ཕར་བྱང་པ། འོ་དེ་འདྲས་འདི་ལ་ཨ་ནི་བྱང་ཆུབ། མ་འོངས་པ་ལ་ང་རང་ཚོ་མ་འོངས་པ་ལ་ཐོབ་བྱ་བྱང་ཆུབ་དེ་དེ་འདྲས་ཅིག་དགོས་རེད། འོ་དེ་ནི་བྱང་ཆུབ་ཟེར། ད་བྱང་ཆུབ་དེ་ལ་ཡང་ང་ཚོ་གཞུང་ཆེན་མོ་ནས་ཕར་ཞུ་བ་ཡིན་ན་ཨ་ནི་ཉན་ཐོས་ཀྱི་བྱང་ཆུབ། ཨ་ནི་ཐེག་ཆེན་གྱི་བྱང་ཆུབ། རང་རྒྱལ་བྱང་ཆུབ་གསུམ་བཞག་དགོས་རེད། ད་ང་རང་ཚོ་ད་ཐེག་པ་ཆེན་པོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་དེ་འདྲའི་གི་བློ་རྒྱུད་ལྡན་གྱི་གང་ཟག་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་ཐེག་པ་ཆེན་པོའི་བྱང་ཆུབ་སངས་རྒྱས་གོ་འཕང་སྐུ་བཞི་ལྔ་ལྡན་གྱི། སྐུ་བཞི་བཞི་ལྡན་ཟེར་ལྔ་ལྡན་དེ་འདྲས་ཀྱི་ཅིག་མ་འོངས་པ་ལ་རྒྱུད་ལ་ལྡན་ཡག་གི་བྱང་ཆུབ་དེ་འདྲས་ཀྱི་དགོངས་པ་བཞེས་དགོས་རེད། བྱས་ཙང་དེ་འདྲས་ཡོང་ད་བྱང་ཆུབ་ཟེར་མཁན་དེ་ད་དེ་འདྲས་ཀྱི་ཅིག་ཐོབ་བྱ་ཐོབ་པ་ལ་ང་རང་ཚོ་མ་འོངས་པའི་སངས་རྒྱས་ཆགས་བསྡད་རེད། སེམས་ཅན་ཐམས་ཅད་ཀྱི་མ་འོངས་པའི་སངས་རྒྱས། དེ་འདྲས་ཡིན་ཙང་ཐོབ་བྱ་ཐོབ་པ་ལ་དེ་ག་སེ་ང་ཚོ་དཔེ་ཅིག་དཀའ་ལས་རྒྱག་མི་དགོས། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ཅི་ཡང་བྱེད་མི་དགོས། ཨ་ནི་བློ་སྦྱོང་གི་ཉམས་ལེན་བྱེད་མི་དགོས། ཨ་ནི་ཅིག་ཡར་འཁྱམ་མར་འཁྱམ་ཨ་ནི་སྐྱིད་པོ་བཏང་ན་བྱང་ཆུབ་འདི་འདྲས་ཀྱི་རྩ་བ་ཉིད་ནས་ཐོབ་ཡ་ཡོད་མ་རེད། དེ་འདྲས་ཀྱི་བྱང་ཆུབ་ཐོབ་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་ནང་བཞིན་གྱི་དེ་འདྲས་ཀྱི་དཔེ་བླངས་ནས་ང་རང་ཚོ་ཡང་ད་ལྟ་གུ་ནས་ཀྱི་དེ་འདྲས་བྱང་ཆུབ་དེ་མ་འོངས་པ་ལ་ཐོབ་ཡ་གི་ཆེད་དུ་ཨ་ནི་སེམས་པ་བཟང་པོ་ཞིག་བྱང་ཆུབ་སེམས་ཀྱི་ངེས་འབྱུང་གི་བསམ་པ་སྟོང་ཉིད་རྟོགས་པའི་ཤེས་རབ་སོ་སོར་སྐྱེ་ཡ་གི་འབད་རྩོལ་ད་ལྟ་གུ་ནས་ཕར་ཅིག་དགོངས་པ་བཞེས་དགོས་རེད། ད་བྱང་ཆུབ་ལམ་ཟེར་མཁན་དེ་ད་དེ་འདྲས་ཀྱི་བྱང་ཆུབ་ཅིག་ཐོབ་པ་དེ་ལ་ཨ་ནི་དེ་ག་སེ་ཅིག་རྒྱུ་མེད་རྐྱེན་མེད་ད་དེ་འདྲས་ཅིག་ཐོབ་ཡ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་རང་ཚོ་ཕྱི་གི་དངོས་པོ་གི་ཕྱིའི་དངོས་པོ་ཅིག་དཔེ་བཞག་པ་ན་མེ་ཏོག་འདྲ་བོ་ཅིག་བལྟ་བ་ཡིན་ན་མེ་ཏོག་ཚོས་གཞི་དང་སྙིང་རྗེ་བོ་དང་མེ་ཏོག་དཀར་པོ་དམར་པོ་བཟོ་ཡ་གང་ག་ག་ལེ་ཅིག་ཁོ་རྒྱུ་རྐྱེན་གྱི་ཐོག་ནས་ཆུ་དང་ལུད་དང་རྒྱུ་རྐྱེན་གྱི་ཐོག་ནས་དེ་འདྲའི་སྐྱེ་བ་དཔེ་བཞག་ནས་ཨ་ནི་བྱང་ཆུབ་དེ་ཡང་ང་རང་མ་འོངས་པའི་ཐོབ་བྱ་གྱུར་པའི་བྱང་ཆུབ་དེ་ཡང་དེ་རྒྱུ་དང་རྐྱེན་མེད་དཀའ་ལས་རྩ་བ་ཉིད་ནས་རྒྱག་མི་དགོས་དེ་འདྲས་ཅིག་ཡོང་ཡ་ཡོད་རེད་ན་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འདྲས་ཅིག་བྱང་ཆུབ་ཀྱི་མ་འོངས་པ་ལ་སོ་སོའི་རྒྱུད་ལ་སྐྱེས་པ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཕུང་84000་དང་རྒྱ་གར་གྱི་པཎ་གྲུབ་17་ལ་གསུངས་པའི་ཨ་ནི་བོད་ཀྱི་མཁས་པ་དེ་ག་ནང་བཞིན་གྱི་རྒྱ་ནག་གི་མཁས་པ་ཁོ་རང་གི་ཅིག་གི་གསུང་དེ་ལ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་དེ་འདྲས་ནས་བཤད་པའི་བྱང་ཆུབ་ལམ་གྱི་རིམ་པ་དང་ཉམས་ལེན་ཨ་ནི་ལམ་ཟེར་མཁན་ད་སྒོམ་དགོས་རེད། བྱས་ཙང་དེ་འདྲས་ཡོང་བ་ཡིན་ཙང་ཨ་ནི་ཅིག་ལམ་གྱི་རིམ་པ། དེ་འདྲས་ཀྱི་བྱང་ཆུབ་མ་འོངས་པ་ལ་ང་རང་ཚོ་བྱང་ཆུབ་ཐོབ་པ་དེ་ལ་དེ་འདྲས་ཀྱི་ལམ་གྱི་རིམ་པ། སྤྱིར་བཏང་ལམ་ལམ་ཟེར་དུས་སྒང་ལ་ཨ་ནི་ཅིག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དུ་ལྔ་བྱས། དེ་འདྲས་ཀྱི་ཉམས་ལེན། ཨ་ནི་ལམ་དེ་ལ་ཡང་ཐེག་དམན་གྱི་ལམ་ལྔ། རང་རྒྱལ་གྱི་ལམ་ལྔ། ཉན་ཐོས་ལམ་ལྔ། ད་དེ་འདྲའི་མང་པོ་ཅིག་སོ་སོ་ཉམས་ལེན་གྱི་དབང་དུ་བྱས་ན་གང་ཟག་སོ་སོ་གི་ཡོད་རེད། ད་ལྟ་སྐབས་འདིར་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ་འདྲའི་ལམ་དེ་དེ་འདྲའི་གི་ལམ་ལྔ་དང་དེ་འདྲའི་ས་བཅུ་དང་ལམ་ལྔ་སྐབས་ཤིག་རེད་ཟེར་ན་དེ་འདྲའི་གསུང་གི་མ་རེད། དེ་འདྲའི་གི་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་ལམ་དེ། ཨ་ནི་ཐོག་མ་ང་རང་ཚོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་སོ་སོའི་རྒྱུད་ལ་ཡ་གི་ཉམས་ལེན་བྱེད་ཡག་གི་ཐོག་མ་འགོ་བཙུགས་ཡ་འདི་འདྲའི་དེ་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ལམ་ཟེར་མིང་བཏགས་པ་རེད། ལམ་མཚན་ཉིད་པ་འདི་མ་རེད། དཔེར་ན་བྱང་ཆུབ་ལམ་གྱི་རིམ་པ་ཟེར་ལམ་དེ་ལ་གཞུང་ཁ་ཤས་ནང་ན་ཡང་ཅིག་ལམ་མཚན་ཉིད་པ་བཞག་མཁན། ཁ་ཤས་ནང་ན་ལམ་མཚན་ཉིད་པ་མ་རེད་འདི་འདྲའི་གསུང་མཁན་ཡོད་རེད། ཡིན་ནའི་ང་རང་ཚོ་ད་ལྟ་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ཟེར་ལམ་དེ་ལམ་མཚན་ཉིད་པ་བཞག་པ་ཡིན་ན་རྩེ་ཆ་ཟིན་པོ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ད་ལྟ་སོ་སོའི་སྐྱེ་བོ་ལམ་ལ་མ་ཞུགས་པའི་གང་ཟག་དེ་གོ་དེ་འདྲའི་ལམ་རིམ་ལམ་གྱི་རིམ་པའི་ཉམས་ལེན་བྱེད་ཡ་དང་དེ་འདྲའི་མེད་པ་དཔེ་ཐེ་གི་རེད། ད་བྱང་ཆུབ་སྙིང་རྗེ་ཆེན་པོ་དང་ངེས་འབྱུང་གི་བསམ་པ། ད་དེ་འདྲའི་གི་ཅིག་སྐྱེ་ཡ་སྐབས་ལ་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་དང་བྱང་ཆུབ་ལམ་རིམ། ལམ་རིམ་ཟེར་ལམ་དེ་དཔེ་བཞག་དགོས་ཤིག་འདི་ལམ་མཚན་ཉིད་པ་དང་གལ་མ་རེད། དེ་བ་དེ་བྱང་ཆུབ་ལམ་ད་ལམ་དེ་འདི་འདྲ་བྱ་ད་རིམ་པ་རེད། བྱང་ཆུབ་ལམ་གྱི་རིམ་པ། རིམ་པ་ཟེར་མཁན་ག་འདྲས་ཤིག་འབྲི་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ད་ལྟ་ཅིག་ཤེར་ཕྱིན་གྱི་མདོ་ཡི་ནང་ན། ད་བྱང་ཆུབ་ལམ་གྱི་རིམ་པའི་གི་ཉམས་ལེན་ཚང་མ་གསུངས་ཡོད་རེད། ད་འདི་ནས་ཀྱི་བྱང་ཆུབ་ལམ་གྱི་རིམ་པའི་ང་རང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་མདོ་8000་པ་ལ་སོགས་པ་འདུག་སེ་ཅིག་ལྟ་བ་ཡིན་ན་ཚིག་གཅིག་གོ་གི་མ་རེད། ད་དེ་འདྲས་གོ་མ་ཐུབ་པ་དེ་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་གི་སྐྱེ་བ་སྔ་མའི་གོ་ཐུབ་ཡ་གི་ལས་དང་བསོད་ནམས་སྨོན་ལམ་དེ་འདྲས་མེད་པ་ཚོ་གོ་མ་ཐུབ་པ་རེད། ད་དེ་འདྲས་ཀྱི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་བྱོན་ནས་ལོ་80་ལྷག་ལོ་80་བཞུགས་པ་དེ་ནས་དགོངས་པ་རྫོགས། ད་དེ་འདྲས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་ཤེར་ཕྱིན་གྱི་མདོ་ལ་སོགས་པའི་ཉམས་ལེན་མ་ཅིག་གདམས་པར་མ་སོང་རྩིས་སུ་ལ་སྤྲད་པ་ཟེར་ན། ཨ་ནི་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་དང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་རྩིས་སྤྲད་པ་རེད། དེ་ཡོང་དུས་བྱས་ཙང་དེ་འདྲའི་སྐབས་ལ་ད་གདུལ་བྱ་དེ་ཚོ་མ་འོངས་པའི་གདུལ་བྱ་དེ་ཚོ་གོ་ཁག་པོ་བྱས་པ་ཡིན་ཙང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་ཡོངས་རྫོགས་རྗེ་བཙུན་བྱམས་པ་མགོན་པོ་ཉིད་ལ་མར་རྩིས་སྤྲད། ལྷ་ཡི་རྟེན་ཅན། ད་ལྷ་ཡི་རྟེན་ཅན་གྱི་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་དེ་ཆོས་ཕུང་84000་དང་ཤེར་ཕྱིན་གྱི་མདོ་ཡི་ད་བརྗོད་བྱ་གཙོ་བོ་གཏན་ལ་འབེབས་པའི་ཨ་ནི་མངོན་རྟོགས་རྒྱན་གསུངས་པ་རེད། མངོན་རྟོགས་རྒྱན་བྱས། ཨ་ནི་དེ་ནས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས། རྗེ་བཙུན་འཇམ་དཔལ་དབྱངས་ལ་ཨ་ནི་ཟབ་མོ་ལྟ་བརྒྱུད། རྗེ་བཙུན་བྱམས་པ་མགོན་པོ་ལ་ཨ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་ལམ་གྱི་རིམ་པ་བྱས། ཨ་ནི་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ། ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་བྱས། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་བྱས། མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ལ་སོགས་པ་མར་རྩོམ། རྩོམ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡ་གི་བཀའ་ཡི་དགོངས་པ་ཕྱིན་ཅི་མ་ལོག་པ་གདུལ་བྱ་འདི་ཚོ་རྟོགས་མ་ཐུབ་པ་ཡིན་ཙང་དེ་འདྲའི་གི་མ་འོངས་པ་ལ་ཅིག་ཤེས་རབ་གདུལ་བྱ་འདི་ཚོ་ལ་རྟོགས་ཐུབ་ཡ་གི་གསལ་པོ་བྱུང་ཡ་ཆེད་དུ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ཡ་གི་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་སྙིང་དོན་གཏན་ལ་འབེབས་ནས་མངོན་རྟོགས་རྒྱན་བྱས། དེ་ནས་ཀྱི་མགོན་པོ་ཀླུ་སྒྲུབ་ཀྱིས་ཡ་གི་ཤེར་ཕྱིན་མདོ་ཡི་ཨ་ནི་བརྗོད་བྱ་གཏན་ལ་འབེབས་པའི་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་རིགས་ཚོགས་དྲུག་ལ་སོགས་གསུངས་པ་རེད། ད་འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་བྱང་ཆུབ་ལམ་གྱི་རིམ་པའི་བརྒྱུད་པ་དེ་ཁོ་མན་ངག་གདམས་པ་དེ་སངས་རྒྱས་བཅོམ་ལྡན་འདས་ནས་ད་ལྟ་བར་དུ་རྒྱུན་མ་ཆད་པ་ཡོང་ཡག་གི་རྒྱུ་མཚན་དེ་མར་ཞུ་དགོས་རེད་དེ། ད་སངས་རྒྱས་བཅོམ་ལྡན་འདས་སྒང་ལ་དགེ་ཕྲུག་དེ་མང་པོ་ཡོད་རེད། གནས་བརྟན་16་ལ་སོགས་པ་ཨ་ནི་ཤཱ་རིའི་བུ་མོའུ་འགལ་བུ་དང་ཀུན་དགའ་བོ་ལ་སོགས་པ་ཁོ་རང་ཚོ་དེ་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མན་ངག་གི་ཆ་ཚང་བ་ཅིག་མར་གནང་མི་འདུག་ཨ། བྱམས་པ་དང་འཇམ་དབྱངས་གཉིས་ལ་ཆ་ཚང་ཅིག་མར། བྱམས་པ་དང་འཇམ་དབྱངས་གཉིས་ལྷ་ཡི་རྟེན་ཅན་ཡིན་ནའི་ཆ་ཚང་ཅིག་མར་གནང་ནས་བརྒྱུད་པ་མ་འོངས་པ་ལ་ད་འདི་བསྟན་པ་མང་ཅིག་ངས་གདམས་ངག་དང་མན་ངག་ཚོ་མར་རིམ་པས་བྱས་ནས་མར་གནང་ཡག་གི་གནང་འདུག་ཨ། དེ་དུས་སྒང་ལ་ཤཱ་རིའི་བུ་དང་མོའུ་འགལ་བུ་དང་ཁོ་རང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་དཔེར་ན་མཉམ་དུ་བཞུགས་དགོས་རེད། ཡིན་ནའི་གི་དེ་དུས་སྒང་ལ་སངས་རྒྱས་ཤཱ་རིའི་བུ་དང་ཉན་ཐོས་བུ་དང་ཚོ་ཅིག་ཉན་ཐོས་ཀྱི་ཚུལ་བཟུང་ནས་དེ་ཙམ་གྱིས་གནང་མི་འདུག་ཨ། བྱས་ཙང་རྗེ་བཙུན་བྱམས་པ་མགོན་པོ་འདི་གིས་ད་ཡ་གི་ཤེར་ཕྱིན་གྱི་མདོ་ཡི་ཨ་ནི་དཔེ་ལམ་ཆ་ཚང་བ་ཅིག་མར་དཔེ་ཨ་ནི་དཔེ་ཆ་ཚང་བ་ཅིག་ཨ་ནི་དཔེ་ག་ལེ་གདུལ་བྱ་གི་ཆེད་དུ་ཨ་ནི་མངོན་རྟོགས་རྒྱན་རྩོམ། དེ་ནས་ཀྱི་ཨ་ནི་དེ་གི་རྗེ་བཙུན་བྱམས་པ་མགོན་པོ་འདི་གིས་ཨ་ནི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་དེ་ལ་ཨ་ནི་ས་སྡེ་ལྔ་ལ་སོགས་པ་རྩོམ། དེ་འདྲས་ཀྱི་མར་བརྒྱུད་པ་མར་བཤད། ས་སྡེ་ཨ་ནི་དཔེ་འཕགས་པ་ཐོགས་མེད་ནས་ཀྱི་དེ་མར་ཅིག་བཙུན་པ་གྲོལ་སྡེ་དང་ཨ་ནི་འཕགས་པ་གྲོལ་སྡེ། འདི་ནས་མར་བརྒྱུད་ནས་སློབ་དཔོན་སེང་གེ་བཟང་པོ། ཨ་ནི་འདི་ནས་མར་བརྒྱུད་ནས་ཨ་ནི་དཔེ་གསེར་གླིང་པ། ཨ་ནི་ཇོ་བོ་རྗེ། འོ་འདི་ཚོ་གི་བརྒྱུད་པ་དེ་ཨ་ནི་དེ་ནས་ཀྱི་ཨ་ནི་ཇོ་བོ་རྗེ་བྱས། དེ་ནས་ཀྱི་འདི་བར་བླ་མ་མང་པོ་ཡོད་རེད། ཨ་ནི་དེ་ནས་ཀྱི་རྗེ་རིན་པོ་ཆེ་བྱས། ད་དེ་བརྒྱུད་པ་དེ་དཔེར་ན་ཅིག་སངས་རྒྱས་བཅོམ་ལྡན་འདས་ཤེར་ཕྱིན་མདོ་ལ་གསུངས་པའི་ཨ་ནི་ག་རེ། ཟབ་མོ་ལྟ་བརྒྱུད་དང་ཨ་ནི་རྒྱ་ཆེན་སྤྱོད་བརྒྱུད། ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་རིམ་པ་འདུག་སེ་མར་བཤད་ནས་ད་ལྟ་བར་དུ་གནས་བསྡད་རེད་ཟེར། བརྒྱུད་པ་དེ་གདམས་ངག་དེ། ཟེར་ན་བྱང་ཆུབ་ལམ་གྱི་རིམ་པ་ཟེར་ནས་ཁོའི་བརྒྱུད་པ་འདྲ་བོ་ཞིག་ག་ནས་ག་ནས་མར་སླེབས་པ་རེད་ཟེར་ན། ད་དེ་འདྲའི་གི་ཨ་ནི་དཔེ་རྗེ་བཙུན་འཇམ་དཔལ་སངས་རྒྱས་བཅོམ་ལྡན་འདས། དེ་ནས་ཀྱི་རྗེ་བཙུན་འཇམ་དཔལ་རྗེ་བཙུན་བྱམས་པ་མགོན་པོ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་ནས་མར་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ནས་མར་བརྒྱུད་ནས་ཨ་ནི་དེ་ནས་ཀྱི་སློབ་དཔོན་ཅིག་གྲོལ་སྡེ་དང་འཕགས་པ་སློབ་དཔོན་སེང་གེ་བཟང་པོ་དང་དེ་འདྲའི་མར་བརྒྱུད་ནས་ཇོ་བོ་རྗེ་བྱས། ཇོ་བོ་རྗེ་ནས་ཀྱི་ཨ་ནི་འདུག་འདི་བར་བླ་མ་ཁ་ཤས་ཡོད་རེད། ཨ་ནི་དེ་ནས་རྗེ་རིན་པོ་ཆེ། འདི་ནས་ཀྱི་ཨ་ནི་ང་རང་ཚོ་ད་དགེ་ལུགས་པའི་བླ་མ་རེད། ས་སྐྱ་བཀའ་རྙིང་གི་བླ་མའི་མར་བརྒྱུད་ནས་ད་ལྟ་བར་དུ་རྒྱུན་འདུག་སེ་ལམ་རིམ་མའི་མན་ངག་དེ་རྒྱུན་གནས་པ་ཡིན་ཙང་ཨ་ནི་ང་རང་ཚོ་ལ་དེ་འདྲས་ཀྱི་བྱིན་རླབས་འབྱུང་ཡ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། དེ་ལྟར་བརྒྱུད་པ་གཙང་མ་ཅིག་མེད་ན་ཨ་ནི་ང་རང་བརྒྱུད་པ་གཙང་མ་ཅིག་དང་བརྒྱུད་པ་ཁུངས་འཁྱོལ་བ་དེ་འདྲས་ཅིག་མེད་ན་ཨ་ནི་ང་རང་ཚོ་རྒྱུད་ལ་མ་འོངས་པ་ལ་ད་ལྟའི་བྱང་ཆུབ་སེམས་བསྐྱེད་ཐོབ་ཡག་གི་ལམ་གྱི་ཉམས་ལེན་དེ་ཏག་ཏག་ཅིག་བསྡད་དགོས་ཡོད་མ་རེད། ཆ་མཚན་ཉིད་ཚང་དགོས་ཡོད་མ་རེད། ད་ད་ལྟ་རྒྱ་ཆེན་སྤྱོད་བརྒྱུད་བྱས། ད་ད་ལྟ་ཟབ་མོ་ལྟ་བརྒྱུད་དེ། ཟབ་མོ་ལྟ་བརྒྱུད་ཟེར་ནས་སྟོང་པ་ཉིད་ཀྱི་སྐོར། གང་ཅི་ཡེ་ཤེས་བྱམས་པ་མགོན་པོ་ནས་བརྒྱུད་ཡ་དེ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཟེར་མཁན་དེ་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་ལམ་གྱི་རྒྱ་ཆེན་པོ་འདི་འདྲའི་གསུང་ཡ་སྐོར་རེད། ད་ད་ལྟ་ཟབ་མོ་ལྟ་བརྒྱུད་དེ་ག་ནས་བརྒྱུད་པ་བྱུང་བ་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་མདོ་བྱས། ད་འདི་ནས་ཀྱི་ཨ་ནི་རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་ཀྱིས་འདི་ནས་ཀྱི་མན་ངག་དེ་ཨ་ནི་མགོན་པོ་ཀླུ་སྒྲུབ་གནང་། མགོན་པོ་ཀླུ་སྒྲུབ་ནས་ཨ་ནི་ཟླ་བ་གྲགས་པ་བྱས། འདི་ནས་རིག་པའི་ཁུ་བྱུག་འདི་ནས་ཀྱི་ཨ་ནི་བླ་མ་གསེར་གླིང་པ། གསེར་གླིང་པ་ནས་བརྒྱུད་ནས་ད་ནི་བོད་ཀྱི་བླ་མ་རྩ་ཆེན་པོ་ཁ་ཤས་ཡོད་རེད། འདི་ནས་ཀྱི་གཞི་ནས་ཀྱི་ཨ་ནི་ཇོ་བོ་རྗེ་བྱས། ཇོ་བོ་རྗེ་ནས་ཨ་ནི་བླ་མ་དེ་ཚོ་མར་བརྒྱུད་ནས་ཨ་ནི་རྗེ་ང་རང་ཚོ་འོ་ལགས་སོ་རྗེ་རིན་པོ་ཆེ་དེ་འདྲའི་བརྒྱུད་པ་བྱས་ནས་མར་ཟབ་མོ་ལྟ་བརྒྱུད་ཀྱི་མན་ངག་འདུ་བྱུང་བ་རེད། བྱས་ད་ཇོ་བོ་རྗེ་བླ་མ་གསེར་གླིང་པ་དེ་བརྒྱུད་པ་གཉིས་ཀའི་གི་ཡིན་པ་ཡིན་ཙང་ཨ་ནི་དཔེ་མི་སྲིད་གལ་ཆེན་པོ། རྒྱ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ་དེ་ཡང་བླ་མ་གསེར་གླིང་པ་ལ་རག་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་དེ་ཡང་རག་ད་འདི་སྒང་ལ་ད་ལྟ་ག་ཚོད་འོ་ལ་པ་དེ་བྱས་ཏེ་ཇོ་བོ་རྗེ་ཡིན་ན་ཨ་ནི་ག་རེ། འོ་ལགས་སོ་རླབས་ཆེན་སྤྱོད་བརྒྱུད་ཟེར་མཁན་བརྒྱུད་པ་ཞིག་རག་ཡོད་རེད། རླབས་ཆེན་སྤྱོད་བརྒྱུད། འཕགས་པ་འཇམ་དཔལ་ཡ་གི་སངས་རྒྱས་བཅོམ་ལྡན་འདས་ནས་མར་བྱས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ནི་ཞི་བ་ལྷ་སྤྱོད་འཇུག་གི་བརྒྱུད་པ། སྤྱོད་འཇུག་གི་བརྒྱུད་པ་དེ་རེད་བ་ན་འདི་རླབས་ཆེན་སྤྱོད་བརྒྱུད་དེ་ཡང་དེ་ཇོ་བོ་རྗེ་ལ་བརྒྱུད་པ་དེ་ཡོད་རེད་ཟེར་བ། བརྒྱུད་པ་རྩ་ཆེན་པོ་རེད་འདུག་རེད་མི་འདུག་ཟེར་བ། བླ་མ་མཁས་པ་ཅིག་གིས་ཅིག་དཔེ་ཆ་ཁ་ཤས་བརྩམས་ནས་ང་ཞི་བའི་བཀའ་ཡིན། འདི་འདྲས་ཅིག་ཡིད་ཆེས་མི་འདུག་ཨ། བརྒྱུད་པ་དེ་འདྲས་ཅིག་ལ་མར་དེད་ནས་ཡོང་ནས་ཕར་ཨ་ནི་ང་རང་ཚོ་གདུལ་བྱ་རྒྱུད་ལ་ཅིག་རེ་བ་སྐོང་མཁན་གྱི་གསུང་ཆོས་དང་རེད། ཨ་ནི་དེ་འདྲས་ཀྱི་ཉམས་ལེན་ཆེད་དུ་གསུང་ཡ་འདི་འདྲས་དེ་ད་བརྒྱུད་པ་དེ་འདྲས་ཅིག་མར་དེད་ནས་ཡོང་ཨ་ནི་ང་རང་རྒྱུད་སེམས་རྒྱུད་ལ་ཕན་པོ་དང་མ་འོངས་པ་ལ་སངས་རྒྱས་གོ་འཕང་ཐོབ་ཡ་སྒྲུབ་པ་ལ་མཐུན་རྐྱེན་ཨ་ནི་བྱང་ཆུབ་ཁ་ཚ་བྱིན་རླབས་འབྱུང་ཡ་གི་ཁྱད་པར་ཅན་ཡོད་རེད། འོ་འདི་བྱས། ད་ད་དུང་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་ད་ད་གི་བྱང་ཆུབ་ཅེས་ལམ་ད་རིམ་པ་དེ། ད་རིམ་པ་དེ་རྒྱུན་ཁོ་མན་ངག་བརྒྱུད་ནས་ཡོང་གི་འདུག་ཨ། ད་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ་ཨ་ནི་གཙོ་བོ་ག་རེ། ང་རང་ཚོ་སྙིགས་མའི་དུས་ཀྱི་གདུལ་བྱ་ཉམས་སུ་ལེན་ཡ་ཆེད་དུ་ཨ་ནི་ལམ་གྱི་བར་རིམ་པ་བསྒྲིགས་ནས། དང་པོ་ག་རེ་ཟེར་ན་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ། དལ་འབྱོར་རྙེད་དཀའ་བ། ཨ་ནི་འཆི་བ་མི་རྟག་པ། ཨ་ནི་སྐྱབས་འགྲོ། དེ་འདྲས་ཀྱི་ལས་འབྲས་སྐོར་དེ་བབ་དེ་འདྲས་ཀྱི་རིམ་པ་སྒྲིག་ཡ་དེ་ལ་ཨ་ནི་རིམ་པ་བྱང་ཆུབ་ལམ་གྱི་རིམ་པ་དེ། དཔེར་ན་རྗེ་བཙུན་བྱམས་པ་མགོན་པོས་གསུངས་པའི་མངོན་རྟོགས་རྒྱན། མངོན་རྟོགས་རྒྱན་དེ་དཔེ་མི་སྲིད་པའི་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་གཞུང་རྒྱ་ཆེན་མོ་ཆ་ཚང་ཅིག་བསྟན་དགོས་རེད། ཡིན་ནའི་ཀྱི་འདི་ནང་ལ་ཨ་ནི་བྱང་ཆུབ་ལམ་གྱི་ཁ་ཚ་དགེ་བའི་བཤེས་གཉེན་བསྟེན་ཚུལ་ག་བ་ག་དུ་ཡོད་རེད། ཨ་ནི་འདི་ནས་ཀྱི་ཅིག་དལ་འབྱོར་རྙེད་དཀའ་བ་ག་བ་ག་དུ་ཡོད་རེད། ཨ་ནི་འདི་ནས་འཆི་བ་མི་རྟག་ག་བ་ག་དུ་བཤད་ཡོད་རེད། ཨ་ནི་འདི་ནས་ཀྱི་ག་རེ་ལས་རྒྱུ་འབྲས་སྐྱབས་འགྲོ་འདི་འདྲ་ག་བ་ག་བ་བཤད་པ་ཟེར་ན་ལམ་སང་ཅིག་གཞུང་ལ་སྦྱངས་པ་ཅིག་མེད་ན་ལམ་སང་འདི་སྟོན་ཁག་པོ་ཡོད་རེད། ད་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དང་པོ་མགོ་ཁོ་རང་ནས་ཀྱི་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ། ཨ་ནི་འདི་ནས་ཀྱི་ཅིག་དལ་འབྱོར་རྙེད་དཀའ་བ། ཨ་ནི་འདི་ནས་ཀྱི་ག་རེ་འཆི་བ་མི་རྟག་པ། ཨ་ནི་འདི་ནས་ཀྱི་སྐྱབས་འགྲོ། ཨ་ནི་ལས་འབྲས་ཀྱི་རྣམ་གཞག་བང་ཞིག་པ་རིམ་པ་འབྲི་བ་ཡིན་ཙང་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་གསུང་དགོས་རེད། དེ་བ་ནི་བྱང་ཆུབ་ལམ་གྱི་རིམ་པ་ཟེར། ད་ང་རང་ཚོ་གི་དཔེར་ན་དངོས་གནས་དྲང་གནས་ཅིག་གཞུང་ལྟ་མཁན་ཅིག་ཡོད་ན་ཨ་ནི་དཔེ་དང་པོ་སྐོར་ལྟ་ཆོག་ཆོག་ང་ཚོ་ཀ་ལཱ་སི་འདྲ་བོ་ཡིན་ན་ཨ་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་འདྲའི་པ་རིམ་པ་འབྲི་བ་འབྲི་དགོས་འདུག་ཨ། ཨ་ནི་ཅིག་ཡ་གི་སྤུ་གུ་ཆུང་ཆུང་དང་པོ་ཁོ་རང་ལ་ཅིག་འཛིན་གྲྭ་10པའི་གི་སློབ་ཚན་བསླབ་ན་ཁོ་རང་ཡོང་ཡ་ཁོ་རང་ཡོད་མ་རེད། ཨོ་དེ་ནས་དང་པོ་པའི་དགེ་རྒན་གྱིས་པའི་ཅིག་པའི་འཛིན་གྲྭ་མ་སོང་ན་འཛིན་གྲྭ་ཆུང་ཆུང་ནས་ཡར་འདུག་འདུག་འདུག་འགྲོ་ཨ་ན་ཁོ་གི་བློ་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཨ་རྒྱ་ཆེན་པོ་ཤེས་ཀྱི་འདུག་ཨ། ཨོ་འདི་འདྲ་ནང་བཞིན་གྱི་ང་ཚོ་གི་བྱང་ཆུབ་ལམ་གྱི་རིམ་པ་དེ་ཡང་ཨ་ནི་པའི་དེ་འདྲའི་པའི་ཅིག་སོ་སོ་ཉམས་ལེན་ལེན་བདེ་པོ་ཆེད་དུ་དེ་འདྲའི་གི་རྣམ་གཞག་བསྒྲིགས་པ་དེ་ལ་ཨ་ནི་རྗེ་རིན་པོ་ཆེ་གི་ད་དགོངས་པ་གཙོ་བོ་བཞེས་ནས་ཨ་ནི་ལམ་རིམ་ཆེ་ཆུང་གསུམ་བྱས། ཨ་ནི་འདི་སྒང་ལ་ལམ་རིམ་ཆུང་ངུ་འདི་གའི་འགྲེལ་བ་བསོད་ནམས་རྒྱ་མཚོ་གིས་མཛད་པའི་ལམ་རིམ་གསེར་ཞུན་མ། དེའི་འགྲེལ་བ་འདི་ལ་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ཨ་ནི་ལམ་རིམ། ག་རེ་ཟེར་ལམ་རིམ་མཚན་འདི་ལ། མྱུར་ལམ། མྱུར་ལམ་མ་རེད། རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ལམ་རིམ་འདི་ལ། བདེ་ལམ། ནོ། བདེ་ལམ་མ་རེད། གཞན་མིན་ཅོ། ད་འདི་བཞག་བཞག་རེད་བ། དེ་བ་ཡིན་ཙང་ད་ཁ་ཤས་ཡང་དྲན་གྱི་རེད། ད་ལམ་རིམ་སྐོར་འདི་འདྲའི་མང་པོ་ཞེ་པོ་ཅིག་རྩོམ་འདུག་ཨ། ཨ་ནི་ལམ་རིམ་གཅིག་འགྲིག་གི་འདུག་ཨ། དགོངས་པ་དྲན་སྲིད་ཀྱི་རེད་ཟེར་བ། འདི་གསུངས་ད་ལེ། རྒན་ལགས་དགེ་བཤེས་ལགས། གོ་མ་བྱུང་། ཡང་བསྐྱར་ཅིག་གསུང་རོགས་གནང་། ཨ་ལེ། ད་ཁ་ཤས་ཀྱིས་དྲན་སྲིད་ཀྱི་རེད་བ། ད་ལམ་རིམ་དཔེ་ཆ་མང་པོ་འདི་འདྲས་རྩོམ་ནས་ཨ་ནི། གཅིག་གཅིག་རྩོམ་ན་འགྲིག་གི་འདུག་ཨ། བླ་མ་གཅིག་གིས་ལམ་རིམ་སྤུས་དག་པོ་རྩོམ་ན་ང་ཚོ་ཉམས་ལེན་བྱེད་བདེ་བོ་འདི་འདྲས་མང་པོ་ཅིག་རྩོམ་ནས་ཨ་ནི་ང་ཚོ་ག་རེ་བལྟ་དགོས་རེད་དྲན་སྲིད་ཀྱི་རེད། འདི་རྩ་བ་ཉིད་ནས་དགོངས་པ་བཞེས་རྒྱུ་མ་རེད། རྩོམ་པ་པོའི་ལམ་རིམ་རྩོམ་པ་པོའི་ནོར་འཁྲུལ་མ་རེད། འདི་གོ་མ་ཐུབ་པ་དེ་ང་རང་ཚོའི་ནོར་འཁྲུལ་རེད་འདི། Okay, so we have to understand here there's no fault from the side of the author who composed different lengths of Lamrim. The fault is on our side that we cannot comprehend it. དེ་བ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ ཡ་གི་ཤེར་ཕྱིན་གྱི་མདོ་གསུངས། འདི་གོ་མ་ཐུབ་པ་ཡིན་ཙང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་འདི་གིས་མངོན་རྟོགས་རྒྱན་གསུངས་པ་རེད། འདི་གི་འགྲེལ་བ། མངོན་རྟོགས་རྒྱན་དེ་ཡང་དཔེ་ཅིག་ཨ་ནི་གོ་མ་ཐུབ་པ་ཡིན་ཙང་ཨ་ནི་འཕགས་པ་ཐོགས་མེད་ཀྱིས་ས་སྡེ་ལྔ་ལ་སོགས་པ་འདི་འདྲས་གསུངས་པ་རེད། ས་སྡེ་ལྔ་ལ་སོགས་པ་འདི་འདྲས་གོ་མ་ཐུབ་པ་ཡིན་ཙང་ཨ་ནི་བླ་མ་མང་པོ་དེ་ནི་འགྲེལ་བའི་འགྲེལ་བ་འགྲེལ་བའི་འགྲེལ་བ་མར་རྩོམ། ཨ་ནི་ཐ་མ་འགྲེལ་བ་ད་ཡ་གི་ཆོས་ཕུང་84000་གི་ད་ལྟ་ག་ད་ཡ་གི་ཤེར་ཕྱིན་གྱི་མདོ་ལ་སོགས་པ་སྙིང་བསྡུས་འགྲེལ་བ་དེ་ཨ་ནི་དཔེ་བྱང་ཆུབ་ལམ་སྒྲོན་ཕྱོགས་གཅིག་གི་དེ་ཡང་གོ་ཁག་པོ་ཡོད་ཙང་ཨ་ནི་རྗེ་རིན་པོ་ཆེ་གིས་ད་ལྟ་བྱང་ཆུབ་ཨ་ནི་ལམ་གྱི་རིམ་པ། བྱང་ཆུབ་ལམ་གྱི་རིམ་པ་དེ་ཡང་ཕར་བལྟ་ཡོང་དུས་གོ་ཁག་པོ་རྒྱ་ཆེ་བ་ཡིན་ཙང་ཨ་ནི་ལམ་རིམ་འབྲིང་། ལམ་རིམ་འབྲིང་དེ་ཡང་གོ་ཁག་པོ་ཡོད་ཡིན་ཙང་ཨ་ནི་ལམ་རིམ་ཆུང་ངུ། ལམ་རིམ་ཆུང་ངུ་དེ་ཡང་གོ་ཁག་པོ་ཞེ་དྲག་ཡོད་ཡིན་ཙང་ཨ་ནི་དཔེ་རྒྱལ་བ་བསོད་ནམས་ལམ་རིམ་ཆུང་ངུ་དེ་གི་འགྲེལ་བ་རྒྱལ་བ་བསོད་ནམས་རྒྱ་མཚོ་གིས་ཨ་ནི་དེ་ད་ག་དེ་ལམ་རིམ་ཚིག་ཤུབས་མ། ལམ་རིམ་ཚིག་ཤུབས་མ་དེ་ཡང་གོ་ཁག་པོ་ཡོད་ཡིན་ཙང་རྒྱལ་བ་ལྔ་པ་ཆེན་པོའི་ལམ་རིམ་རྒྱལ་བ་ལྔ་པ་ཆེན་པོའི་ལམ་རིམ་ད་མཚན་དེ་གོ་ཁག་པོ་ཞིག་འདུག་འོ་དེ་གསུངས་ན་རོ། དེ་འདྲའི་ཡི་མང་པོ་ཡོད་གསུངས་ནས་ང་ཚོ་གོ་མ་ཐུབ་ན་ད་ང་ཚོ་ལ་གོ་བདེ་པོ་ལས་སླ་པོ་དཀའ་ལས་རྒྱག་མི་དགོས་ད་ལམ་རིམ་ག་འདྲ་ཅིག་དགོས་ན་ཡག་ས་རེད། འོ་འདི་འདྲས་བྱས། ད་ད་ལྟ་ལམ་རིམ་ལམ་གྱི་རིམ་པ་ད་ཉམས་ལེན་དེ། ལམ་རིམ་གྱི་ཉམས་ལེན་ཟེར་མཁན་ག་འདྲ་ཞིག་གནང་དགོས་རེད། ཉམས་ལེན་དེ་རེད་བ། བྱང་ཆུབ་ཟེར་ཞུས་ཚར་སོང་། ཨ་ནི་རིམ་ལམ་ཟེར་མཁན་ཞུས་ཚར་སོང་། ད་རིམ་པ་ཟེར་མཁན་ད་ལྟ་ད་ཅིག་ཕར་འབྲི་སྟངས་དེ་གསུངས་ཞུས་ཚར་ཡིན་པ། ད་ད་ལྟ་ཉམས་ལེན། ད་ལམ་རིམ་གྱི་ཉམས་ལེན་ཟེར་མཁན་དེ་ཨ་ནི་ཅིག་རྡོག་རྡོག་ཅིག་ང་ཚོ་གི་རྔན་པ་སྤྲད་པ་ནང་བཞིན་པེ་ཤ་སྤྲད་པ་ནི་རྡོག་རྡོག་དེ་གང་ཡང་ཡོད་མ་རེད། སོ་སོ་སེམས་རྒྱུད་ལ་སྦྱར་ནས། ལམ་རིམ་ཕ་གིའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་གྱི་རིམ་པ་ཆ་ཚང་གསུངས་ཡོད་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་མངོན་རྟོགས་རྒྱན་སྐབས་སུ་ཆ་ཚང་གསུངས་ཡོད་རེད། བྱང་ཆུབ་ལམ་གྱི་རིམ་པའི་སྐབས་སུ་རྗེ་རིན་པོ་ཆེ་ཆ་ཚང་གསུངས་ཡོད་རེད། འདི་ཕ་གིའི་བཞག་བཞག་ཟེར། ཕ་གིའི་རིམ་པ་དེ་སོ་སོའི་རྒྱུད་ཀྱི་སེམས་ལ་མར་རིམ་པ་སྒྲིག་དགོས་རེད། བྱས་ཙང་ད་ཁ་སང་ཆོས་འཁོར་དུས་ཆེན་ཉིན་ང་ཚོ་བཀའ་མོལ་བྱུང་བ་རེད། འོ་དེ་འདྲས་ཁ་སང་ལ་ཉི་མ་བཟུང་ནས་ད་ལམ་རིམ་དེ་སོ་སོའི་རྒྱུད་ལ་ཕར་འབྲི་ཡ་དེ་དགོངས་པ་བཞེས་དགོས་རེད། ཉིན་རེ་ཉིན་རེ་ཕར་ལམ་རིམ་དེ་ཕར་དགེ་བའི་བཤེས་གཉེན་བསྟེན་ཚུལ། ཨ་ནི་དལ་འབྱོར་རྙེད་དཀའ་བ། ཨ་ནི་དེ་ནས་ཀྱི་འཆི་བ་མི་རྟག་ཨ་ནི་དེ་ནས་སྐྱབས་འགྲོ་ལས་འབྲས་རྣམ་གཞག་དེ་ཚོ་ག་འདྲས་ག་འདྲས་བྱེད་ཀྱི་འདུག་དང་པོ་དགེ་བའི་བཤེས་གཉེན་ཟེར་མཁན་ག་འདྲས་བསྟེན་དགོས་འདུག་འོ་དེ་ཚོ་གང་དགོངས་པ་བཞེས་དགོས་རེད། ད་ལམ་རིམ་གྱི་ཉམས་ལེན་ཟེར་མཁན་དེ་འདྲས་ཀྱི་ཀུན་སློང་བཟང་པོ་ཅིག་ཁྱེར་ནས། ཨ་ནི་ཅིག་ཆོས་ཅིག་ཆེད་མངགས་འདྲ་ཞིག་འདོན་པ་ཡིན་ན་འདི་ཉམས་ལེན་གྱི་རིམ་པ་རེད། ཉམས་ལེན་རེད་ལམ་རིམ་གྱི། དེ་འདྲས་ཀྱི་ལམ་རིམ་གྱི་རྒྱུད་ཨ་ནི་ཅིག་སངས་རྒྱས་ཀྱི་གསུང་ཡ་དེ་འདྲས་ཀྱི་དཔེ་དགོངས་པ་བཞེས་ནས་ཨ་ནི་མི་ལ་ཅིག་ཕན་སེམས་ཅིག་བསྒྲུབས་ན་འདི་ལམ་རིམ་ཉམས་ལེན་རེད། མི་ལ་སེམས་པ་བཟང་པོ་ཅིག་བྱས་ན་འདི་ཉམས་ལེན་རེད། འོ་དེ་གསུངས་ནས་རོ། དེ་ཙང་ལམ་རིམ་ཉམས་ལེན་ཟེར་མཁན་དེ་ད་དེ་འདྲས་ཀྱི་ཅིག་ལམ་གྱི་རིམ་པའི་ད་ཅི་གསུངས་པ་ནང་བཞིན་རིམ་པ་དེ་སོ་སོ་རྒྱུད་ལ་མར་བསྒྲིགས། དེ་འདྲས་ཀྱི་བཤར་སྒོམ་བྱེད་དགོས་རེད། སོ་སོ་ནང་ལ་བསྡད་པའི་སྒང་ལ། ད་དེ་འདྲས་དེ་འདྲས་རེད་ཨ། དེ་འདྲས་དེ་འདྲས་ཡིན། ལམ་གྱི་རིམ་པ་ཟེར་མཁན་དེ་འདྲས་རེད། བྱང་ཆུབ་ཟེར་མཁན་དེ་འདྲས་རེད་ཨ། ལམ་ཟེར་མཁན་དེ་འདྲས་རེད། ཨ་ནི་རིམ་པ་ཟེར་མཁན་དེ་འདྲས་ཉམས་ལེན་ཟེར་མཁན་དེ་འདྲས་རེད་ཅེས་བཤར་སྒོམ་བྱས་པ་ཡིན་ན་འདི་སྒོམ་རེད། འདི་ཉམས་ལེན་འདི་ཆགས་དགོས་རེད་ད། འོ་འདི་བྱས། ད་ད་ལྟ་དེ། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ལམ་རིམ་ཆུང་ངུ་ཟེར། ཨ་ནི་ལམ་རིམ་ཉམས་མགུར་མ་ཟེར། རྗེ་རིན་པོ་ཆེ་གིས་ད་ལམ་རིམ་ཆུང་ངུ་ཉམས་མགུར་མ་ཟེར་དུས་སྒང་ལ་ཨ་ནི་སངས་རྒྱས་རྗེ་རིན་པོ་ཆེ་ཁོ་རང་རྒྱུད་ལ་ལམ་གྱི་རིམ་པ་ཆ་ཚང་རྟོགས་པ་མར་སྐྱེས་ནས་ཨ་ནི་ཉམས་རྟོགས་ནས་ཕར་ཅིག་དེ་འདྲས་ཀྱི་ཕར་ཅིག་གཞུང་རྩོམ་པ་དེ་ལ་ཨ་ནི་ལམ་རིམ་ཉམས་མགུར་མ་ཟེར་ད་དེ་ཞུ་གི་ཡིན་ཟེར་བ། ད་འདི་ལ་དང་པོ་འདི་ལ་ཨ་ནི་རྗེ་རིན་པོ་ཆེ་གིས་ད་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་མཆོད་པ་བརྗོད་པ་རེད། སྤྱིར་བཏང་ང་རང་ཚོ་འཇིག་རྟེན་ན་ཅིག་མི་འདི་འདྲས་ཀྱིས་ད་ཅིག་བྱ་བ་རྒྱ་ཆེན་པོ་ཅིག་བྱེད་དགོས་ཡོད་ན་ཨ་ནི་ད་འདི་ལ་ཅིག་སོ་སོ་སྐྱེས་ལ་ཡུལ་ལ་འདི་འདྲས་ལ་ཅིག་བྱ་བ་ལམ་འགྲོ་ཡོང་ཡ་ཟེར་འདྲ་གི་དེ་འདྲ་དེ་མཆོད་པ་བྱེད་ཀྱི་འདུག་ཨ། འོ་དེ་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་གི་མི་ཅིག་དཔེ་ཆ་རྩོམ་པ་དང་དེ་འདྲས་ལ་ཨ་ནི་མཆོད་པ་བརྗོད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བརྗོད་པ་རེད། So ད་གོ་འདུག་གོ་འདུག་ཨ། ལ་འདུག་ལ་འདུག་ཨ་ལས། ད་དེ། ཕུན་ཚོགས་དགེ་ལེགས་བྱེ་བ་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤར་གྱི་གཙོ་བོ་འདི་ལ་མགོས་ཕྱག་འཚལ། ད་དེ་རྗེ་རིན་པོ་ཆེ་དཔེ་མི་སྲིད་པའི་ཚིག་གལ་ཆེན་མོ། སངས་རྒྱས་བཅོམ་ལྡན་འདས་ལ་སྒོ་གསུམ་གུས་པའི་སྒོ་ནས་ཨ་ནི་མཆོད་པ་བརྗོད་པ་རེད། ད་འདི་ལ་ཚིག་སྦྱར་ཡ་དེ་དཔེ་མི་སྲིད་ཡག་པོ་འདུག་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། ཅིག་སྦྱར་ཆོག་འདུག་ཨ་ནི་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་གསུང་། ཨ་ནི་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་ཐུགས། གསུམ་པ་ལ་སྦྱར་ཆོག་གི་རེད། ཨ་ནི་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་སྐུ་ཟེར། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་ཐུགས། ད་དེ་ཞོར་དུ་ལ་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་སྐུ། མ་ལུས་ཤེས་བྱ་ཇི་བཞིན་གསུངས་པའི་གསུང་། གསུངས་པ་ལ་སྦྱར་ཆོག་གི་འདུག་དཔེ་མི་སྲིད་འདི་གལ་ཆེན་པོ་རེད་ཤག་ཚིག་འདི་རེད་བ། ཤར་གྱི་གཙོ་བོ་འདི་ལ་མགོས་ཕྱག་འཚལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཤཱཀྱ་གཙོ་བོ་དེ་ལ་མགོ་ཕྱག་འཚལ་མགོ་ཕྱག་འཚལ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དཔེ་ཕན་ཐོགས་ཡ་རེ་བ་སྐོང་བའི་གསུང་ཅིག་གསུངས་འདུག་ཨ། ཆོས་ཕུང་84000་གི་དེ་འདྲས་ཡིན་པ་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་མགོ་ཕྱག་འཚལ་གྱི་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་གིས་ཨ་ནི་ག་རེ། ཆོས་ཕུང་84000་སེམས་ཅན་ཐམས་ཅད་ཀྱི་མ་འོངས་པ་དང་ད་ལྟ་བ་འདས་པའི་སངས་རྒྱས་ཐམས་ཅད་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་སེམས་ཅན་ཐམས་ཅད་ཡ་རྫོགས་སྨིན་སྦྱང་གསུམ་བྱེད་ཡག་གི་སངས་རྒྱས་ས་ལ་བཀོད་ཡག་གི་གསུང་རྩ་ཆེན་པོ་ཅིག་ཡིན་པ་ཙང་ཨ་ནི་ཤཱཀྱ་གཙོ་བོ་དེ་ལ་མགོ་ཕྱག་འཚལ་གསུང་དེ་གལ་ཆེ་ཤོས་བརྩི་དགོས་རེད་དེ། ད་ད་ལྟ་དེ་ལ་ཕུན་ཚོགས་དགེ་ལེགས་བྱེ་བ་བསྐྲུན་པའི་སྐུ་ཟེར་དུས་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་བསྟོད་དགོས་ཟེར་འདི་འདི་ལྟར། ཨ་ནི་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་དུས་ཨ་ནི་འབྲས་བུ་ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ་བྱེད། མ་ལུས་ཤེས་བྱ་ཞི་ཞིང་གཟིགས་པའི་སྐུ་ཟེར་ལ་ཨ་ནི་ངོ་བོ་ཕུན་སུམ་ཚོགས་པའི་སྒོ་ནས་ཨ་ནི་དཔེ་ཐུགས་ལ་བསྟོད་པ་འདི་འདྲས་བསྟོད་དགོས་རེད། ད་ད་ལྟ་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་མི་སྲིད་པའི་གསུང་འདི་འདྲ་རྩ་ཆེན་པོ་གསུངས་པ་དེ་ཨ་ནི་དོན་ཚན་གཉིས་སྒོ་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུང་ཡ་གཅིག་ལ། སྟོན་པ་སུ་གང་ལ་མེད་པའི་ཨ་ནི་གཞན་གྱི་དོན་དུ་རང་བློས་བཏང་དགོས་རེད་ད། རང་ལ་གཞན་ལ་ཕན་པ་སྒྲུབ་དགོས་རེད། གཞན་ལ་ཨ་ནི་དཔེ་སྙིང་རྗེ་སྐྱེ་དགོས་རེད། བྱང་ཆུབ་སེམས་སྐྱེ་དགོས་རེད། འོ་དེ་འདྲས་ཀྱི་གསུང་ཡ་དེ་ཨ་ནི་དེ་སྟོན་པ་སུ་གང་ལ་མེད་པའི་དེ་དང་འཛམ་བུ་གླིང་འདི་ན་ཡེ་ཤུ་དང་ཁ་ཆེ་དང་ཧིན་དུ་གི་སྟོན་པ་མང་པོ་ཡོད་ཀྱི་ནང་ནས་ད་ཁྱད་ཆོས་ཁྱད་པར་དུ་འཕགས་པ་དེ་ཨ་ནི་གཞན་གྱི་དོན་དུ་རང་བློས་བཏང་དགོས་ཟེར་མཁན་དང་གཞན་ལ་གཞན་ཕན་སྒྲུབ་ཡ་ལ་གཞན་ཕན་ཐོགས་པ་རེད། ཨ་ནི་གཞན་ལ་དཔེ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་སྐྱེ་དགོས་ཟེར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དཔེ་མི་སྲིད་རྩ་ཆེན་པོ་ཅིག་རེ་བ་སྐོང་ཡག་གི་གསུང་མཆོག་ཏུ་གྱུར་པ་ཆགས་བསྡད་རེད་དེ། སངས་རྒྱས་བཅོམ་ལྡན་འདས་གསུང་མ་ཆོས་གསུང་ཡོང་དུས་སྒང་ལ་ཨ་ནི་གང་ཟག་དཔེ་འདྲ་བརྒྱ་ཕྲག་ཁྲི་གཅིག་འགྲོ་བ་ཡིན་ན་ཨ་ནི་ཚང་མ་ལ་ས་དཔེ་གང་ཟག་ཁྲི་གཅིག་པོ་ཐམས་ཅད་ལ་སོ་སོ་སོ་འདོད་པ་ཡོང་བ་ཨ་ནི་གོ་ཡ་ཡོད་རེད། དེ་འདྲས་ཀྱི་བྱིན་རླབས་དང་ནུས་པ་ཆེན་པོ་རེད། སོ་སོ་གང་ཟག་སོ་སོ་ལ་དཔེ་མི་འདྲ་བ་རེ་རེ། ཨ་ནི་དེ་དགེ་བ་སྤོང་ཡ་དང་ཨ་ནི་བདེ་བ་སྒྲུབ་ཡ་གི་ཨ་ནི་བྱེད་ལས་དང་ནུས་པ་དེ་འདྲས་ཀྱི་གོ་ཡ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སེམས་ཅན་ཐམས་ཅད་ལ་ཆོས་དང་སོ་སོ་ཁམས་དང་མོས་པ་དེ་འདྲས་ཀྱི་ཆོས་གསུང་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སྤོབས་པ་འཇོན་མདོག་བྱས་ནས་འདི་འདྲས་ཀྱི་རྩ་བ་གསུངས་པ་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། སངས་རྒྱས་བཅོམ་ལྡན་འདས་ཐུགས་རྒྱུད་ཀྱི་ཡེ་ཤེས་དེ་གིས་ཕར་གཟིགས་ནས་སེམས་ཅན་ཐམས་ཅད་ལ་ཁམས་དང་མོས་པ་གང་འདྲས་འདུག་གང་འདྲས་ཆོས་བསྟན་ན་ཡག་གི་འདུག་དེ་འདྲས་ཀྱི་གཟིགས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ལ་སོ་སོ་དབང་པོ་དང་ཁམས་དང་མོས་པ་འཚམ་པའི་ཆོས་གང་ལ་གང་འདོད་གང་ཟག་བདག་འདོད་ཉིད་ལ་བདག་བདག་མེད་འདོད་ཉིད་ལ་བདག་མེད་མི་རྟག་པ་དང་སྟོང་པ་ཉིད་དང་ཚང་མ་བསྟན་དགོས་རེད། གཙོ་བོ་འགྲོ་བ་དང་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་འདི་གིས་གཟིགས་ནས་ཕར་མངོན་ཤེས་དང་རྣམ་མཁྱེན་གྱིས་གཟིགས་ནས་ཨ་ནི་དཔེ་སེམས་ཅན་སོ་སོ་གི་ཕར་གང་ལ་གང་འདོད་ཀྱི་བསྟན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་དེ་འདྲས་ཀྱི་སེམས་ཅན་ཐམས་ཅད་ལ་རེ་བ་སྐོང་བའི་གསུང་ཡ་དང་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་གསུང་ཐུགས་ཟེར་མཁན་དེ་འདྲ་གི་ཅིག་ཁྱེར་ཡ་འདུག་ཙང་ཨ་ནི་ཅིག་རྒྱུ་མེད་རྐྱེན་མེད་དང་དེ་འདྲས་ཀྱི་ཅིག་དཀའ་ལས་མ་རྒྱག་པ་དེ་འདྲས་ཀྱི་བྱུང་བ་རེད་ཟེར་ན་འདི་རྩ་བ་ཉིད་ནས་མ་རེད། ཨ་ནི་ཡ་གི་ཕུན་ཚོགས་དགེ་ལེགས་བྱེ་བ་བསྐྲུན་པའི་སྐུ། སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་རྒྱུ་ཕུན་སུམ་ཚོགས་པ་དགེ་ལེགས་དང་བྱེ་བ་ཟེར་མཁན་བྱེ་བ་གྲངས་ཀ་མིང་རེད། འོ་དེ་འདྲས་ཀྱི་སྐྱེ་བ་སྔ་མ་དང་ཚེ་རབས་གཏན་གྱི་དེ་འདྲས་བསགས་པའི་དེ་འདྲའི་དབང་གིས་ཨ་ནི་ཚེ་འདི་ལ་སེམས་ཅན་སངས་རྒྱས་ནས་སེམས་ཅན་ཐམས་ཅད་ཀྱི་རེ་བ་སྐོང་ཡག་གི་གསུང་དང་ཨ་ནི་མ་ལུས་ཤེས་བྱ་དེ་བཞིན་གཟིགས་པའི་ཐུགས་དེ་འདྲས་ཀྱི་འཁྲུངས་པ་རེད། བྱས་པ་ཡིན་ཙང་བསྐལ་པ་གྲངས་མེད་གསུམ་དུ་དེ་འདྲས་ཀྱི་ཕུན་སུམ་ཚོགས་པའི་དགེ་བ་དང་ཨ་ནི་བདེ་བ་ད་ལྟ་ཕུན་ཚོགས་དགེ་ལེགས་ཟེར་མཁན་གཙོ་བོ་རྒྱུ་ལ་གོ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ད་ཡ་གི་སྐྱེ་བ་ཚེ་རབས་ནས་ཚེ་རབས་སྐྱེ་བ་སྔ་མའི་སྐབས་སུ་དེ་འདྲས་བསགས་པའི་རྒྱུ་ལ་བརྟེན་ནས་ཨ་ནི་དེ་འདྲས་ཀྱི་ཅིག་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཡོང་ཡ་རེད། མ་ལུས་ཇི་བཞིན་གཟིགས་པའི་རྣམ་མཁྱེན་བྱུང་ཡ་དང་སྐུ་བཞི་ཐོབ་ཡ་དང་དེ་འདྲས་རྐྱེན་པས་བྱུང་བ་ཡིན་ཙང་ཨ་ནི་མཐའ་ཡས་ཕུན་ཚོགས་དགེ་ལེགས་བྱེ་བ་བསྐྲུན་པའི་སྐུ། སྐུ་དེ་ལ་ད་ལྟ་སྐབས་འདིར་ཨ་ནི་སྐུ་བཞི་ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ། ཨ་ནི་ག་རེ་གཟུགས་སྐུ། སྤྲུལ་སྐུ་ཟེར་བཞི་གསུང་གི་རེད། ད་རྗེ་རིན་པོ་ཆེ་ཨ་ནི་ཤཱཀྱའི་གཙོ་བོ་འདི་ལ་མགོ་ཕྱག་འཚལ། ཤཱཀྱའི་རྒྱལ་པོ་ཨ་ནི་གཞོན་ནུ་དོན་གྲུབ་ཁོང་ད་སངས་རྒྱས་ནས་རབ་ཏུ་བྱུང་ཨ་ནི་སངས་རྒྱས་པ་འདི་ལ་མགོ་ཕྱག་འཚལ། འོ་དེ་གསུངས་པ་ད་ཟླ་མེད་སྟོན་པ་ད་འདི་ནས་ཀྱི་ཨ་ནི་རྗེ་རིན་པོ་ཆེ་གིས་ད་ལྷ་ཡི་རྟེན་ཅན་གྱི་བྱམས་པ་དང་འཇམ་དབྱངས་གཉིས་ལ་བསྟོད་པ་ཕུལ་བ་རེད། ད་ཟླ་མེད་སྟོན་པ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་དུ། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ། ད་ཟླ་མེད་སྟོན་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཟླ་མེད་པ། དཔེ་མི་སྲིད་པའི་ད་ཅིག་སྟོན་པ་ན་སྟོན་པ་འཛམ་བུ་གླིང་དང་ཆོས་ལུགས་མང་པོ་ཞིག་འདི་འདྲའི་གི་སྟོན་པ་ན་སྟོན་པ་མི་འདྲ་ཞིག་མཆོག་ཏུ་གྱུར་པ་ཟླ་མེད་སྟོན་པ། སངས་རྒྱས་བཅོམ་ལྡན་འདས་ཟླ་མེད་སྟོན་པ་ཟེར་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཅིག་ཁོ་རྒྱལ་པོའི་བུ་རེད། ཁོ་གནམ་ལ་འཕུར་ཐུབ་ཀྱི་རེད། ཁོ་དཔེ་མི་སྲིད་པའི་ཅིག་མཁས་པ་རེད། འདི་འདྲས་ཙམ་གྱིས་མ་རེད། སངས་རྒྱས་བཅོམ་ལྡན་འདས་མ་གྱུར་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་ལ་ཕན་སེམས་དུས་དང་རྣམ་པ་ཀུན་ཏུ་ཕན་སེམས་འགྲོ་བའི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་མངོན་པར་རྫོགས་པར་སངས་རྒྱས་བྱང་ཆུབ་པ་ཡིན་པ་ཡིན་ཙང་ཨ་ནི་ཁོ་ལ་ཟླ་མེད་སྟོན་པ་ཟེར་གསུངས་པ་རེད། ད་ཟླ་མེད་སྟོན་པ་དེ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་སྲས་སྲས་ཟེར་མཁན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་ད་ཅིག་དུས་དང་རྣམ་པ་ཀུན་ཏུ་ཕར་བསྟན་པ་གདམས་ངག་གཏད་ས་ལྟ་བུ་འཇམ་པའི་དབྱངས་དང་ཨ་ནི་བྱམས་པ་གཉིས་ལ་གཏད་པ་རེད་བ། འོ་དེ་སྲས་ཀྱི་མཆོག་ད་ལྟ་སྐབས་འདིར་སྲས་སྲས་ཟེར་མཁན་ཨ་ནི་བས་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་པ་ཉམས་ལེན་ཚུལ་བཞིན་དུ་ཕར་འཛིན་པ་འཛིན་བསྡད་མཁན་མ་གི་བསྟན་པ་མ་གདམས་ངག་དང་བརྒྱུད་པ་མ་གཏད་མཁན་དེ་ལ་ཨ་ནི་སྲས་ཀྱི་མཆོག་ཟེར་ལབ་པ་མ་གཏོགས་ཅིག་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཉམ་དུ་ཡོད་པ་དང་ཡར་མར་ཕེབས་ཡ་དང་དེ་འདྲ་ལ་སྲས་ཀྱི་མཆོག་ལབ་གི་མ་རེད། དཔེར་ན་ཤཱ་རིའི་བུ་དང་མོའུ་འགལ་བུ་དང་ག་དུས་བོད་ན་མཉམ་དུ་བཞུགས་བཞུགས་པ་རེད་ཟེར་ན་ཁོ་སྲས་ཀྱི་མཆོག་ཟེར་གསུང་གི་མི་འདུག་ཨ། རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། ཕྱི་ལ་རྗེ་བཙུན་བྱམས་པ་མགོན་པོ་དང་འཇམ་པ་ཡི་འཇམ་པའི་དབྱངས་དང་བྱམས་པ་གཉིས་དེ་ཨ་ནི་རྒྱལ་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་བྱས། དུས་དང་རྣམ་པ་ཀུན་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཁུར་བ། 100%་པ་ཁུར་བཞེས་ནས། ད་རྗེ་བཙུན་བྱམས་པ་མགོན་པོ་དང་འཇམ་པའི་དབྱངས་སངས་རྒྱས་བཅོམ་ལྡན་འདས་ཙམ་ཚད་ཀྱི་མ་རེད། མ་འོངས་པ་ལ་སངས་རྒྱས་ག་དུས་བྱོན་པ་ནས་ཁོང་གཉིས་ཕེབས་ནས་ཡ། ཁུར་བཞེས་ཡ་བསྟན་པའི་ཁུར་བཞེས་ཡ་དང་འདི་འདྲའི་གནང་བ་ཡིན་ཙང་ཨ་ནི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དང་འཇམ་དབྱངས་གཉིས་དེ་སེམས་ཅན་གྱི་དོན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡ་དེ་ལ་ཨ་ནི་དཔེ་སྤྲུལ་པ་བསྟན་ནས་གྲངས་མེད་ཞིང་དུ་དཔེ། འཛམ་བུ་གླིང་ག་བ་ཡིན་ན་ཕར་སྤྲུལ་པ་བསྟན་ནས་ཕེབས་ནས་མི་ཡི་རྣམ་པ་བསྟན་ནས་ཡང་དགེ་སློང་གི་རྣམ་པ་བསྟན་ལྷ་ཡི་རྣམ་པ་བསྟན་དེ་འདྲས་ཀྱི་སྤྲུལ་པ་བསྟན་ནས་ཨ་ནི་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་ཆོས་ཕུང་84000་ལ་སོགས་པའི་ཨ་ནི་ཅིག་གདམས་པ་རེད་བརྗོད་བྱ་དེ་ཚོ་མར་བསྟན་པར་བྱེད་དགོས་རེད། དེ་ལ་རྗེ་རིན་པོ་ཆེ་གིས་ད་སངས་རྒྱས་བཅོམ་ལྡན་འདས་ལ་མར་མཆོད་པ་བརྗོད། དེ་ནས་ཀྱི་ཨ་ནི་འཇམ་པའི་དབྱངས་ལ་མཆོད་པ་བརྗོད། ད་གཉིས་པ་དེ་ལ་མིའི་རྟེན་ཅན་གྱི་འཕགས་པ་ཐོགས་མེད་དང་ཨ་ནི་མགོན་པོ་ཀླུ་སྒྲུབ་གཉིས་ལ་ད་མཆོད་པ་བརྗོད་པ་རེད། ད་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་རྒྱལ་བའི་གསུང་ཕར་ལེགས་པར་གཏན་ལ་འབེབས་མཁན་རྩ་གཙོ་བོ་ཅིག་ཆགས་པ་ཡིན་ཙང་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་མཆོད་པ་བརྗོད་པ་རེད། ཨ་ནི་ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་གཉིས་ཀྱིས་ས་གསུམ་དང་། ཡོན་ཏན་ཡོངས་གྲགས་པའི་ཞབས་ལ་ཕྱག་འཚལ་ལོ་ཟེར་ཨ་ཀླུ་སྒྲུབ་ཐོགས་མེད་གཉིས་ལ་མིའི་རྟེན་ཅན་གྱི། མིའི་རྟེན་ཅན་གྱི་ཨ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་གུས་ཕྱག་མཆོད་པ་བརྗོད་པ་རེད། ད་འདི་ནས་ཀྱི་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ང་རང་ཚོ་ད་དེ་རིང་ད་ཆོས་ཐུན་དེ་རིང་གཉིས་པ་རེད། དེ་འདྲའི་ཡིན་དབང་དུ་ད་དལ་འབྱོར་བྱང་ཆུབ་ལམ་གྱི་རིམ་པའི་ཨ་ནི་རིམ་པ་སྒྲིག་སྟངས་རེད། དང་པོ་བྱང་ཆུབ་བྱེད། དེ་ནས་ཀྱི་ཨ་ནི་ལམ་བྱེད། ཨ་ནི་རིམ་པ་བྱེད། ཉམས་ལེན་འདི་ཚོ་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་ཕར་བློ་ལ་ཕར་ཅིག་ཡིད་ཆེས་འདྲ་བོ་བྱེད། སེམས་ལ་སྒོམ་མ་ཐུབ་མ་སོང་མ་རྒྱབ། ཨ་ནི་མཐར་གཏུགས་ན་ཨ་ནི་ང་རང་ཚོ་གི་ཅིག་མ་འོངས་པ་ལ་སངས་རྒྱས་རེད། སེམས་ཅན་ཐམས་ཅད་ཀྱི་གཞན་དོན་སྒྲུབ་པའི་ཆེད་དུ་ཨ་ནི་འདི་འདྲ་གནང་དགོས་རེད། ཨ་ནི་འདི་ནས་ཀྱི་ད་དྲི་བ་དྲིས་ལན། ཁ་སང་དྲི་བ་གང་བྱས་ཡོད་མ་ད་དེ་རིང་དྲི་བ་ཡིན་ན་ཏོག་ཙམ་གནང་ན་ཡག་པོ་འདུག་ཨ་ནི་དྲི་བ་དྲིས་ནས་ངའི་ངོས་ནས་ཅིག་100%་ལན་ཐུབ་ཀྱི་མ་འདུག་དཀའ་ལས་ཁག་པོ་རེད། ང་ཡང་ང་རང་ཡིན་ན་ད་སོ་སོའི་སྐྱེ་བོ་ཐ་མལ་པ་ཞིག་རེད། དེ་འདྲ་ཡིན་པ་ཙང་ད་ང་ཚོ་གང་གས་ཀྱིས་ཧ་རུག་པ་རུག་བྱས་ནས་ཕར་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། Okay. ག་རེ་གསུངས་སོང་ཁོང་། Okay. ད་དགེ་བཤེས་ལགས་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ད་ཁོ་རང་དོགས་པ་ང་རང་ཚོ་ཕར་སྤྲད་ཡ་ཡོད་མ་རེད། ང་རང་ཚོ་སྡིག་པ་འདི་འཁྲུ་ཡ་ཡོད་མ་རེད། ག་རེ་ང་རང་ཚོ་ཉམས་མྱོང་ག་རེ་ག་རེ་བྱུང་བ་འདི་ང་རང་ཚོ་སྔོན་མའི་ལས་བསགས་པའི་གི་འབྲས་བུ་རེད། ཡིན་ན་ཡང་ང་རང་ཚོ་བྱིན་རླབས་ག་འདྲས་ཕབ་ཀྱི་འདུག་བྱིན་རླབས་ག་འདྲས་རག་གི་རེད། འདི་བྱེད་སྟངས་ག་འདྲ་ཡོང་གི་འདུག་ཡང་ལྷག་པར་དུ་ང་རང་ཚོ་ཞབས་བརྟན་སྒྲུབ་པའི་ཕུར་ཇ་སྐབས་ལ་ང་རང་ཚོ་བྱིན་རླབས་ཡོང་ཡས་ཀྱི་ཆེད་དུ་ང་རང་ཚོ་ཀུན་སློང་དམིགས་བསལ་དང་བསམ་བློ་བཏང་སྟངས་དམིགས་བསལ་ཅིག་དགོས་ཀྱི་འདུག་གས། ག་རེ་དགོས་ཀྱི་འདུག་འོ་འདི་རེད། འདི་ཡག་པོ་འདུག་དྲི་བ་རེད་བ། ད་ད་ཅི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་སྡིག་པ་མི་གི་སྡིག་པ་ཚུར་བཅག་ཡ་ཡོད་མ་རེད། ཕྱག་གིས་སེལ་ཡ་ཡོད་མ་རེད། ད་འདི་འདྲའི་སྐོར་ནས་ཁོང་དྲི་བ་འདི་དྲི་བ་ཡག་པོ་འདུག་ད་འདི་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་འདིར་བྱོན་ནས་ཆོས་མང་པོ་གསུངས་པ་རེད། སེམས་ཅན་བརྒྱ་ཕྲག་མང་པོ་ཡང་སངས་རྒྱས་ས་ལ་བཀོད་པ་རེད། ཡིན་ནའི་ང་རང་ཚོ་ད་འདི་དུས་ལས་ནས་འདི་ད་ལྟ་འདི་ལས་དེ་རེད། ཡིན་ནའི་ཡང་ང་རང་ཚོ་རྒྱུད་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་དེ་འཇུག་དེ་རེད། ང་རང་ཚོ་ད་ལྟ་དེ་ཐོག་ནས་ལམ་རིམ་གྱི་འདི་འཆད་ཉན་བྱེད་ཡ་ཉན་ཡ་དེ་ཚོ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་པ་འཕྲིན་ལས། སྐུ་ཡི་འཕྲིན་ལས། གསུང་གི་འཕྲིན་ལས། ཨ་ནི་ཐུགས་ཀྱི་འཕྲིན་ལས་དེ་འདྲས་ཀྱི་ང་ད་བྱིན་རླབས་འཇུག་དེ་རེད། ང་རང་ཚོ་ཚེ་འདི་རུ་ད་ལྟ་འདི་ཅིག་གསུང་ཆོས་ཉན་ཡ་རེད། དེ་འདྲས་ཀྱི་ཅིག་ད་ཆོས་ཚོགས་གཙུག་ལག་ཁང་དེ་འདྲས་ཀྱི་ནང་ལ་ཕར་ཚོགས་ནས་སེམས་པ་བཟང་པོ་བྱང་ཆུབ་སེམས་དང་དེ་འདྲའི་དགོངས་པ་བཞེས་དགོས་ཡ་དེ་བཅོམ་ལྡན་འདས་ཀྱི་བྱིན་རླབས་ཉག་གཅིག་རེད། ཨ་ནི་ཞབས་བརྟན་སྐབས་ལ་སྤྱིར་བཏང་ཞབས་བརྟན་ཞབས་བརྟན་ཟེར་མཁན་དེ་དཔེ་མི་སྲིད་ད་གལ་ཆེན་པོ་རེད། གཙོ་བོ་ནི་ང་རང་ཚོ་ཀུན་སློང་འཁྱེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཀུན་སློང་ཡག་པོ་ཅིག་འཁྱེར་བ་ཡིན་ན་ཞབས་བརྟན་འདི་ཚོ་དཔེ་མི་སྲིད་ཕན་པོ་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞབས་བརྟན་མང་པོ་སྒྲུབ་ཀྱི་ཡོད་རེད། ཡིན་ནའི་ཁ་ཤས་ཀྱིས་ཕན་གྱི་མི་འདུག་དེ་འདྲའི་ལབ་མཁན་ཡོད་རེད། ཞབས་བརྟན་མ་ཕན་པ་མ་རེད་ཟེར་བ། ཞབས་བརྟན་སྐབས་འདིར་ཁོ་ནད་པ་ཅིག་ལ་ཞབས་བརྟན་ཅིག་སྒྲུབ་པ་ཡིན་ན། ཁོ་སྐབས་འདིར་མ་ཕན་ན་ཡང་ཁོ་རང་གིས་ཞབས་བརྟན་བྱས་པའི་དགེ་རྩ་དེ། ཨ་ནི་སྐྱེ་བ་ཕྱི་མ་ནས་ཕྱི་མ་ཐོག་མེད་ནས་ཐོག་མེད་དེ་འདྲའི་དགེ་རྩ་བསྡད་ཀྱི་རེད། དེ་འདྲའི་དགེ་རྩ་དེ་བསམ་དགོངས་པ་ཡག་པོ་ཅིག་བཞེས་པ་ན་སངས་རྒྱས་མ་འོངས་པ་ལ་སངས་རྒྱས་ཐོབ་ཡག་གི་རྒྱུ་ལ་བསྔོ་ཡག་ཡོད་རེད། དེ་འདྲའི་བྱུང་བ་རེད་ཟེར་སྔོན་མ། མི་ཚང་གཅིག་ནང་ལ་ཨ་ནི་པ་ཕ་ན་ནས། ཨ་ནི་དགེ་འདུན་པ་གདན་འདྲེན་ཞུས་ནས་རྣམ་རྒྱལ་ཚེ་ཆོག་བཏང་པ་རེད། རྣམ་རྒྱལ་ཚེ་ཆོག་ཚར་བ་དང་པ་ཕ་གྲོངས་པ་རེད། འོ་དེ་འདྲའི་གནས་ཚུལ་བྱུང་བ་རེད། ཡིན་ནའི་གི་ཕ་ཕྱོགས་ངོས་ནས་ཀྱི་བསམ་བློ་བཏང་ཚུལ་དེ་ད་ཞབས་བརྟན་བཟོས་ཡིན། པ་ཕ་གྲོངས་སོང་། དེ་འདྲའི་གི་དྲན་རེད། ཡིན་ནའི་གི་པ་ཕ་གྲོངས་པ་དེ་སུ་གང་བཟོ་ཐུབ་ཀྱི་མ་རེད། ཁོ་རང་ལས་སྐྱེ་བ་སྔ་མའི་ལས་ཀྱི་རེད་བ། ཐ་ན་འདྲ་འདྲ་བཟོ་ཐུབ་ཀྱི་མི་འདུག་ཨ། ད་དེ་འདྲའི་གི་པ་ཕ་གྲོངས་པ་ཡིན་ན་ཕྱོགས་གཅིག་ནས་ཁོ་རང་པ་ཕ་གྲོངས་པའི་སེམས་ཁྲལ་ཡོད་རེད། ཡིན་ནའི་ཕྱོགས་གཅིག་ནས་དེ་འདྲའི་གི་ཞབས་བརྟན་བཟོས་པའི་དགེ་རྩ་དེ་སྐྱེ་བ་ཕྱི་མ་ཁོ་རང་ནང་མི་ལ་ཕན་ཡོད་རེད། ཨ་ནི་གཤིན་པོ་ལ་ཕན་ཡོད་རེད། དེ་འདྲའི་དགེ་རྩ་དེ་སངས་རྒྱས་མ་རྒྱས་བར་དུ་སངས་མ་རྒྱས་བར་དུ་དེ་འདྲའི་དགེ་རྩ་དེ་བསྡད་ཡོད་རེད། ད་ཞབས་བརྟན་བཟོ་ཡ་འདུག་བ། ཞབས་བརྟན་བཟོ་ཡ་འདུག་ད་དཔེ་མི་སྲིད་པའི་ཕན་པོ། འདི་ཞབས་བརྟན་བཟོ་ཡ་འདུག་ད་ཅིག་ད་ག་སེ་ཅིག་རྩོམ་རྒྱུ་གང་ཡང་མ་རེད། ཞབས་བརྟན་ནང་ལ་སངས་རྒྱས་བྱང་སེམས་ལ་བསྟོད་པ། ཨ་ནི་ལྷ་ཆོས་སྐྱོང་སྲུང་མ་ལ་བསྟོད་པ། ཐ་ན་དཔེ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལ་ཕར་སྦྱིན་པ་བཏང་ཡ་དང་དཀོན་མཆོག་གསུམ་གྱི་མཆོད་པ་ཕུལ་ཡ་དང་དེ་འདྲས་ཀྱི་མང་པོ་ཅིག་ཚང་ཡོད་རེད། ཞབས་བརྟན་བཟོས་ནས་གང་ག་ཕན་པའི་ཁྱབ་པ་ཡོད་མ་རེད། ཁོ་རང་ལས་ལ་བསྟུན་དགོས་རེད། ཡིན་ནའི་ཞབས་བརྟན་བཟོས་ནས་ཨ་ནི་སོ་སོ་གི་ལོ་ཚོགས་བསགས་སྒྲིབ་པ་སྦྱང་ཡ་འདི་འདྲས་ལ་དགེ་རྩ་ཆེན་པོ་བསགས་དགོས་རེད། Yeah, okay. ད་དགེ་བཤེས་ལགས་ད་ང་རང་ཚོ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ལ་སོགས་པ་ཡོད་རེད་བ། ལགས་རེད་ལགས་རེད་ལགས་རེད། ད་བྱེ་བ་གཅིག་གཅིག་པོ་ཡིན་གྱི་མ་རེད། བྱེ་བ་མང་པོ་ཡིན་གྱི་རེད། རེད་རེད། བྱེ་བ་དཔེ་མཚོན་རེད་ཟེར་བ། སིམ་བོལ་རེད་བ་ཟེར། བྱེ་བ་དཔེ་མཚོན་རེད་བ། བསྐལ་པ་གྲངས་མེད་གསུམ་ཟེར་དུས་སྐབས་ལ་ད་གྲངས་ཀ་ཡོད་མ་རེད་ཟེར་བ། བྱེ་བ་ཟེར་མཁན་དེ་དཔེ་མཚོན་འདྲ་བོ་ཞུ་བ་མ་ཉུང་མཐའ་དཔེ་མཚོན་ཞུ་བ་མ་གཏོགས་ཅིག་བསྐལ་པ་གྲངས་མེད་གསུམ་ཟེར་བ་དཔེ་ཚད་རྒྱག་ཐུབ་ཡོད་མ་རེད་ཟེར་བ། Okay. ཨ་ནི་དྲི་བ་མར་བཏང་དགོས་རེད། དྲི་བ་མི་གཅིག་བཏང་བ་ཡིན་ན་ཨ་ནི་གང་གས་ཀྱིས་ཅིག་དོགས་པ་འདྲ་བོ་ཟ་ཡ་དང་ཕན་ཐོགས་ཡོད་རེད་ཟེར་བ། ང་ཚོ་ལྷོ་ཕྱོགས་གདན་ས་ཡིན་ན་དཔེ་མཚན་ཉིད་རྩོད་ནས་དེ་ནས་ཕར་ཅིག་དྲི་བ་བཏང་ཚུལ་ཨ་ནི་དོགས་པ་མང་པོ་ཅིག་སེལ་ཐུབ་ཡོད་རེད་ཟེར་བ། ད་ཅིག་དྲི་བ་ཅིག་གསུངས་ན་ལ་དོང་ཙམ་བྱས། ཡ། ད་དགེ་བཤེས་ལགས་ང་རང་ཚོ་ནང་ལ་སླེབས་དུས་ང་རང་ཚོ་སྒོམ་ག་འདྲ་རྒྱབ་དགོས་རེད། རེད་བ། ཨ་ལས་སྒོམ་ལོ། ཡ། སྒོམ་ག་འདྲ་ཟེར། དེ་རིང་འཛིན་གྲྭ་ཡོད་རེད་བ། ལགས་རེད་ལགས་རེད་ལགས་རེད། ནང་ལ་སླེབས་དུས་ད་ཧོམ་ཝོརཀ་སོ་སོ་སྒོམ་རྒྱབ་དགོས་རེད། ག་འདྲ་རེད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 ། སྒོམ་ག་འདྲ་རྒྱབ་དགོས་རེད། དཔེར་ན་ད་ཅི་ངས་ཞུས་ཡོང་བ། ཨ་ནི་ཅིག་བྱང་ཆུབ་ལམ་གྱི་རིམ་པའི་ཡ་སངས་རྒྱས་བཅོམ་ལྡན་འདས་ཆོས་ཕུང་84000་གསུངས་ད། ཨ་ནི་འདི་ནས་ཀྱི་བྱམས་པ་དང་བྱམས་པ་གཉིས་ལ་མར་རྩིས་སྤྲད་སྟངས། འདི་ནས་ཀྱི་འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་འདི་ཚོ་གང་ག་མར་འདུག་བསམ་བློ་བཏང་། ཁོ་རང་ཚོ་གསུང་ཡག་ག་རེ་བཞག་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ཤེས་བྱ་གསུངས་པ་རེད། ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་སྐབས་སུ་དང་པོ་དགེ་བའི་བཤེས་གཉེན་བསྟེན་ཚུལ། དགེ་བའི་བཤེས་གཉེན་ཟེར་མཁན་དེ་ག་འདྲས་ཅིག་དགོས་འདུག་ད་མ་གཞི་མར་སླེབས་ཀྱི་རེད་བ། དགེ་བའི་བཤེས་གཉེན་ཟེར་མཁན་དེ་ག་འདྲས་དགོས་འདུག་ཨ་ནི་དལ་འབྱོར་རྙེད་དཀའ་བ་ཟེར་མཁན་ག་འདྲས་དགོས་འདུག་ད་ལྟ་ང་ཚེ་འདི་ལ་དལ་འབྱོར་མི་ལུས་ཐོབ་པ་རེད། མི་ལུས་ཐོབ་དགོས་ཡ་རྒྱུ་མཚན་འདྲ་བོ་ག་བ་ཡི་ག་འདྲས་ཐོབ་ཡིན་ན། ང་ཚོ་ཚེ་འདི་ལ་ཆོས་བྱེད་ཡ་དཔེར་ན་དབང་པོ་དང་ཚོ་ཚང་བ། འདི་འདྲས་ག་འདྲས་ཐོབ་ཡིན་ན་འདུག་མ་དགོངས་པ་བཞེས་ནས་ད་འདི་ཚོ་རགས་པ་འདྲ་ཅིག་རེད་བ་ཟེར་བ། སྒོམ་སྟངས་རེད་བ། ད་སྤྱིར་བཏང་སྟོང་པ་ཉིད་ཟེར་མཁན་མི་རྟག་པ་ཟེར་མཁན་ད་སྒོམ་སྟངས་སྒོམ་ཚུལ་དེ་ལ་འདྲ་མི་འདྲ་ཡོད་རེད། སོ་སོ་གི་སེམས་ལ་བསམ་བློ་ཅིག་ཆོས་ཀྱི་ཐོག་ལ་ཅིག་ཉམས་ལེན་འདྲ་བོ་ཅིག་སྒོམ་དེ་འདྲས་བྱས་པ་ཡིན་ན་ཨ་ནི་དཔྱད་སྒོམ་དང་འཇུག་སྒོམ། ད་ལྟ་ང་རང་ཚོ་གི་ཅིག་འདི་ན་གསུངས་པ་ད་ལྟ་དེ་ཨ་ནི་བྱང་ཆུབ་ཟེར་མཁན་དེ་ག་འདྲས་ཐོབ་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ནས་ཨ་ནི་མཐར་འདོད་ཆགས་ཁོང་ཁྲོ་ང་རྒྱལ་འདི་འདྲ་ག་འདྲས་ག་འདྲས་སྤངས་ཤག་ཨ། དེ་འདྲའི་འདྲ་བོ་ཅིག་མ་འོངས་པ་ལ་ང་རང་ཡང་ཐོབ་ན་ང་རང་མ་ཟད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་ན་བསམ་ནས་ད་འདི་ཚོ་གང་ག་ཅིག་སེམས་ལ་མར་ཤར་བ་ཡིན་ན་འདི་ཚོ་སྒོམ་ཆགས་འགྲོ་གི་རེད། ད་ཁ་ཤས་ཀྱིས་སྒོམ་ཟེར་དུས་སྒང་ལ་ད་ཅིག་མིག་བཙུམ་ནས་དཔེ་འདུག་བསྡད་ཡ་སྣང་བ་འཁོར་གི་རེད། ད་འདི་ཚོ་གཞུང་ཆེན་མོ་ནས་གསུངས་པའི་ཅིག་ཞི་གནས་དང་ལྷག་མཐོང་སྟོང་པ་ཉིད་སྒོམ་ཡ་དེ་འདྲས་ཀྱི་ཅིག་སྒོམ་ལ་དཔྱད་སྒོམ། འཇུག་སྒོམ། དཔྱད་སྒོམ་ཟེར་དུས་སྒང་ལ་དེ་དཔྱད་པ་བྱས་ནས་རེད་བ། ད་ང་རང་ཚོ་ནམ་རྒྱུན་ཡིད་གཞག་བྱས་ཡོད་རེད་བ། ཡིད་ལ་འདི་འདྲས་འདི་འདྲས་བང་བསྒྲིགས་ནས་བསམ་བློ་བཏང་ཡ་དེ་ཚོ་གང་ག་དེ་ཆོས་ཀྱི་བྱ་བ་ཀུན་སློང་ཡག་པོ་ཞིག་འཁྱེར་ན་དེ་ཚོ་ག་སྒོམ་ཆགས་འགྲོ་གི་རེད། ད་འཇུག་སྒོམ་ཟེར་མཁན་དེ་ཚོ་ཨ་ནི་ཅིག་ཕར་དམིགས་པ་རྩེ་གཅིག་ལ་དམིགས་ནས་ཕར་སེམས་མ་ཡེངས་པ་བྱས་ཡིན་དུས་འཇུག་སྒོམ་རེད། ད་ལྟ་ང་རང་ཚོ་ཅིག་ཡིད་གཞག་རེ་བྱས་ནས་དེ་རིང་གསུང་ཆོས་དེ་ཚོ་ག་འདྲ་ག་འདྲ་ཅིག་ཡ་དཔེར་ན་ལབ་སོང་། དེ་འདྲས་ཀྱི་ག་འདྲ་ལབ་སོང་། དེ་འདྲས་ག་འདྲ་ལབ་འདུག་ཡིད་གཞག་བྱེད་ཡ་གང་དེ་ཚོ་གང་ག་སྒོམ་དཔྱད་སྒོམ་ཆགས་བསྡད་རེད། དྲི་བ་གཅིག་ཡོད་ཟེར་ད། Yes. དགེ་བཤེས་ལགས། ད་ང་རང་ཚོ་དེ་རིང་ང་རང་ཚོ་སྟོན་པ་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་རིང་ལ་ཉམས་ལེན་བྱས་པ་རེད། ལགས་རེད། ལགས་རེད། ཁ་ཤས་ཁ་ཤས་ད་ཉམས་ལེན་འདི་འདྲ་འདི་འདྲ་བྱས་ན་ད་སྐྱེ་བ་བདུན་ནང་ལ་སངས་རྒྱས་རེད། ཡང་མིན་ན་སྐྱེ་བ་གཅིག་ནང་ལ་ད་དེ་གཉིས་བར་ལ་དཔེ་ཁྱད་པར་དཔེ་ཆེན་པོ་ཡོད་རེད། ག་འདྲས་ཡོད་ཟེར་གི་རེད། འདི་འདྲའི་དུས་ཚོད་ཐུང་ཐུང་ནང་ལ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ནས། གྲངས་མེད་གསུམ་ཚད་ཀྱི་མ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ད་ལྟ་ང་རང་ཚོ་གྲངས་མེད་གསུམ་ཟེར་ཞུ་བ་མ་གཏོགས་ཅིག་དེ་ལས་ཚུན་གྲངས་ཀ་མེད་པ་འདི་འདྲའི་བྱུང་ཡོད་ཟེར། ད་ད་ལྟ་གྲངས་མེད་གཅིག་ལ་སངས་རྒྱས་གསུངས་རེད། གྲངས་མེད་གཅིག་ལ་སངས་རྒྱས་དེ་འདྲ་ཡོང་སྲིད་པ་རེད། དཔེར་ན་སྔགས་ཀྱི་ལུགས་ལ་ཡིན་ན་ཨ་ནི་སྐྱེ་བ་གཅིག་ཐོག་གཅིག་ལ་སྐྱེ་བ་བདུན། སྐྱེ་བ་11འོ་དེ་འདྲ་ལ་སངས་རྒྱས་ཡོང་འདུག་ཨ་ཟེར་བ། ད་ཁོ་པའི་གང་ཟག་ཁོ་རང་ཁྱད་པར་ཅན་གྱི་ཅིག་ཁམས་དང་མོས་པ་བསམ་པ། ཨ་ནི་དེ་འདྲས་ཀྱི་ཅིག་ཆོས་ཀྱི་ཉམས་ལེན་དཔེ་མི་སྲིད་པའི་གཞི་བཙག་པོ་དེ་འདྲས་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་སྔགས་ཀྱི་ལུགས་ལ་སྐྱེ་བ་གཅིག་ཐོག་གི་སངས་རྒྱས་ཐུབ་མཁན། ཨ་ནི་སྐྱེ་བ་གྲངས་མེད་གཅིག་གི་སངས་རྒྱས་ཐུབ་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ལགས་སོ། ད། ས་གཞི་སྤོས་ཤེལ་ཆུ་ཤེལ་མེ་ཏོག་ཕྲེང་བ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མིག་ལྟོས་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རེ། ལ་ག་ནི་ཡ་ཏ་ཡ་མི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།